ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་དྲ་བརྙན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། རིང་མིན་ཟླ་བ་རྗེས་མའི་ཕྱི་ཚེས་3་ནས་14་བར་ལ་ཡང་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་སྩལ་གཏན་འཁེལ་ཡོད་པ་རེད། དེ་རིང་ནས་བརྩིས་པ་ཡིན་ན་དུས་འཁོར་དབང་ཆེན་སླེབས་པ་ལ་ཡང་ཉི་མ་17་ཏག་ཏག་འདུག་ཐེངས་འདིའི་ང་ཚོའི་གི་ལས་རིམ་དེའི་ནང་ལོགས་ལ་ཡ་ཨ་ནི། ད་ལན་དུས་འཁོར་དབང་ཆེན་ལ་བཅར་མཁན་ཆོས་ཞུ་བ་ཚོའི་ངོས་ནས་ངེས་པར་དུ་དོ་སྣང་དང་ཡིད་གཟབ་གང་དང་གང་གནང་དགོས་མིན་སོགས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། གླེང་མོལ་གྱི་ལས་རིམ་འདིའི་ཆེད་དུ་ཡ་བོད་མིའི་སྒྲིག་འཛུགས་ཀྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། འདིའི་རྗེས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་བཅས་ཁག་སོ་སོ་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཐོག་མར་དེ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་གླེང་མོལ་ཞུ་གི་ཡིན། བཀའ་བློན་མཆོག་ད་རིང་ད་མཛད་འཕྲིན་མང་པོ་ཞེ་དྲག་ཡོད་རེད། རྣམ་པ་ཚོ་བཀའ་བློན་མཆོག་ནས་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ཐོག་ལ་ཡ་དུས་ཚོད་གནང་བར་ངས་ཐོག་མར་དེ་ཐུགས་རྗེ་གནང་ཞུ་བ་དང་འཚམས་འདྲི་ཞུ་གི་ཡིན། ལགས་སེ། ཐུགས་རྗེ་གནང་། ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་ཨ་ནི་དེའི་ཐོག་ལ་ད་ཅིག་དུས་རྒྱུན་དུ་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། སྐུ་ངོ་ད་ཅིག་ད་དུས་འཁོར་དབང་ཆེན་སླེབས་ཡ་ལ་ཡ་ཉིན་མོ་ཞེ་དྲག་མི་འདུག་བྱས་ཙང་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ལས་དོན་སྤྱི་ཡོངས་ནས་ད་ཅིག་ག་ཚོད་རོ་ཞིག་ཚར་གནང་ཡོད་ད། ལགས། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ད་རིང་འདི་དུས་འཁོར་དབང་ཆེན་གོ་སྒྲིག་ཐད་ཀར་གནང་ཡག་གི་ཨ་ནི་སྐལ་བཟང་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གོ་སྐབས་ཡང་ཐེངས་དང་པོ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཚོགས་ཆུང་ཁག་མང་པོ་ཅིག་འདུག་སེ་བྱས་ནས་བསྐོ་བཞག་གནང་བཞག་པ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་རིགས་གཅིག་ཕྱག་ལས་ཀྱི་ངོ་བོ་གི་ཐོག་ནས་རང་བཞིན་གྱི་ཚོགས་ཆུང་ཆགས་བསྡད་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ལ་སྤྱི་ཡོངས་ཀྱི་གནས་བབ་ནང་ལོགས་ལ་ད་ལྟ་མི་མང་བཞུགས་ས་གི་དབུ་གུར་རེད། ད་ག་ནང་བཞིན་གསང་སྤྱོད་རེད། ད་ག་ནང་བཞིན་མི་མང་ལ་དགོས་མཁོ་གི་ཨ་ནི་ཆུ་དང་ཨ་ནི་ད་ག་ནང་བཞིན་ཁྲུས་ཁང་ནང་ལོགས་ལ་དགོས་ཡ་གི་ཆུ། ད་ག་ནང་བཞིན་འཐུང་ཆུ། ད་ག་ནང་བཞིན་བཞུགས་གནས་ཁག་གི་དེ་ཚོ་ལ་ཨ་ནི་ཅིག་གློག་གི་གྲ་སྒྲིག་དེ་དང་མཚུངས་པའི་གི་ཨ་ནི་དུས་འཁོར་གནང་ས་རང་གི་ཨ་ནི་ཆོས་ར་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེའི་གི་སྡིངས་ཆ་ད་ག་ནང་བཞིན་ཆོས་ར་ནང་ལོགས་ལ་ཨ་ནི་ཅིག་བར་མཚམས་བཞག་ཡ་དང་བཅད་རྒྱབ་ཡ། ཨ་ནི་ཆོས་ར་ནང་ལོགས་ལ་ཨ་ནི་ད་ག་ནང་བཞིན་གསང་སྤྱོད་དང་ཨ་ནི་ཆབ་ཁང་དེ་ཚོ་གོ་སྒྲིག་ཞུ་ཡ། ད་ག་ནང་བཞིན་དེའི་གི་ཉེ་འཁོར་ལ་ཨ་ནི་ད་ཅིག་བསྙེན་བཀུར་གྱི་ཕྱག་ལས་ཟེར་ན་རེད། ད་མང་ཇ་དང་ད་ག་ནང་བཞིན་བག་ལེབ་དང་དེ་ཚོའི་ཐོག་ལ་ད་ཅིག་ཐབ་ཚང་དང་གཉེར་ཐབ་དང་དེ་འདྲའི་གི་ལས་གཞི་དེ་ཚོ་རེད། དེ་དང་མཚུངས་པའི་གི་ཨ་ནི་ཕ་གིའི་ད་རིང་གི་སྐབས་ལ་དུས་འཁོར་དབང་ཆེན་དེའི་སྐབས་ལ་ད་བཞུགས་གནས་ཁག་གཙོ་བོ་འདྲ་བོ་ཅིག་གསུམ་ཙམ་ཅིག་ལ་ང་ཚོ་གི་གྲ་སྒྲིག་བྱས་བསྡད་ཡོད་རེད། གཅིག་འདི་མ་ག་དྷ་ཡུ་ནི་ཝར་སི་ཊི་ཆགས་བསྡད་ཡོད་རེད། གཅིག་འདི་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཨ་ནི་ཚོགས་ཁང་ཆེན་མོ་དེ་ཆགས་བསྡད་ཡོད་རེད། ཨ་ནི་གཞན་གཅིག་འདི་ནི་རན་ཇ་ན་ལ་བྱས་ནས་ནི་རན་ཇ་ན་གི་རྒྱུག་ཆུ་གི་ཟུར་ལ་ཨ་ནི་ས་སྟོང་ཡོད་དེ་གི་དེ་ལ་ཨ་ནི་བཞུགས་ས་འདུག་སེ་བྱས་ནས་གྲ་སྒྲིག་དེ་གྲ་སྒྲིག་ད་འདུག་སེ་བྱས་འགྲོ་བསྡད་པའི་ད་ལྟ་གནས་བབ་ནང་རེད། དེ་ཚོ་གྲ་སྒྲིག་ག་ལ་གང་འཚམ་ཅིག་ཕལ་ཆེར་མ་སོང་ན་ད་མཐའ་མ་འདྲ་བོ་ཅིག་སྡོམ་རྒྱབ་ས་འདྲ་བོ་ཅིག་ལ་སླེབས་བསྡད་པའི་གི་གནས་སྟངས་དང་། ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་བལྟས་བསྡད་པ་ཡིན་ན་ག་ལ་གང་འཚམ་ཅིག་ད་ཡག་ཐག་ཆོད་ཅིག་ད་ལྟ་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་འདུག་ཞུ་ཡ་ཡིན། ལགས་སོ། ཅིག་ད་ད་ལན་གྱི་དུས་འཁོར་དབང་ཆེན་དེ་ལ་ཡང་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ད་ཆོས་ཞུ་བ་ག་ཚོད་ཅིག་ཕེབས་ཡ་གི་ལ་ཡང་ཚོད་དཔག་གནང་གི་ཡོད་ན། གྲངས་ཀ་འདྲ་བོ་ཅིག་རྩ་བའི་ཁ་སང་ཐོག་མའི་གི་གྲ་སྒྲིག་ཟེར་ན་རེད། ཐོག་མའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཚོད་དཔག་ཟེར་ན་རེད། དེའི་ཕལ་ཆེར་འབུམ་གསུམ་དང་བཞི་བར་གི་དེ་འདྲའི་ཅིག་ཚོད་དཔག་བརྒྱབ་བསྡད་པ་རེད་ལ་ང་ཚོ་ཡིད་ཆེས་བྱེད་བསྡད་ཡོད་རེད། ཡིན་པ་ནི་ད་ད་ལྟ་གནས་སྟངས་ད་མང་པོ་ཅིག་བརྒྱུད་ལམ་ཁག་ནས་མཁྱེན་གྱི་ཡོད་རེད། མང་པོ་ཅིག་ད་བསྐྱར་ཟློས་བྱེད་དགོས་ཡ་གལ་ཡོད་མ་རེད་དྲན་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་ད་རིང་གི་ད་ལྟའི་གི་ད་ཅིག་ཆབ་སྲིད་ཀྱི་གནས་བབ་རེད། ད་ག་ནང་བཞིན་རྒྱ་གར་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་འགྲོ་སྟངས་ཀྱི་གནས་བབ་འདི་ཚོ་ཚང་མ་རྒྱུ་མཚན་ལ་བལྟས་པའི་ཐོག་ནས་ང་ཚོའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་འདུག་སེ་བྱས་ནས་ཕར་བལྟས་ཡོང་དུས་ག་ལ་ཕལ་ཆེར་འབུམ་གཉིས་དང་ཕྱེད་ཀ་དེ་ཡས་མས་དེ་འདྲས་ཅིག་ལ་ཕལ་ཆེར་ཆགས་ཡོང་དྲན་པའི་དེ་འདྲས་ཅིག་ང་ཚོ་ཚོད་དཔག་བྱེད་བསྡད་ཀྱི་ཡོད། ལགས་སོ། ཅིག་ད་འབུམ་གཉིས་དང་ཕྱེད་ཀ་ལྷག་གསུངས་དུས་ཆོས་ཞུ་བ་མང་པོ་ཞེ་དྲག་རེད་བ། ལགས་རེད། ད་བཀའ་བློན་མཆོག་གོང་ལ་ཡ་གསུངས་སོང་། ད་ལྟ་ད་གདོང་ལེན་གཙོ་བོ་ཅིག་ད་ཆོས་ཞུ་བ་ཚོ་ལ་དངུལ་གྱི་དཀའ་ངལ་དེ་ཆགས་གནང་གི་འདུག་བ། དེ་རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གལ་གནང་ཡ་ཡོད་མ་རེད། དེ་རྒྱ་གར་གཞུང་གིས་ཅིག་ཡིན་དུས་ཀུན་པ་ཐད་ཀར་རྣམ་པ་ཚོ་གལ་གནང་ཡ་ཡོད་མ་རེད་བ། ལགས་རེད། ཡིན་པ་ཡིན་ནའི་ལས་རྣམ་པ་ཚོའི་ངོས་ནས་ཅིག་ད་རེས་དུས་འཁོར་དབང་ཆེན་ལ་བཅར་མཁན་གྱི་ཆོས་ཞུ་བ་ཚོ་ལ་ཡ་ཅིག་གོ་སྒྲིག་ཚོགས་ཆུང་ངོས་ནས་ཅིག་ལམ་སྟོན་ག་རེ་གནང་ཡོད་ན། ད་དངུལ་འཁྱེར་ཕྱོགས་རེད། དེའི་ཐོག་ལ་ཡ། བརྒྱུད་ལམ་དེ། རེད། ད་དེ་ཌི་མོ་ནི་ཊའི་ཟེ་ཤན་དངུལ་རྐྱང་ཁྲོམ་ར་ནང་ལོགས་ལ་མེད་པ་བཟོ་ཡག་གི་ལམ་ལུགས་དེ་ཨ་ནི་ཉུང་རུ་བཏང་ཡག་གི་སྲིད་ཇུས་དེ་ད་ཕྱི་ཟླ་11་གི་ཏ་རིག་8་ནས་ཨ་ནི་རྒྱ་གར་ གི་སྲིད་བློན་མཆོག་གིས་མར་གསལ་བསྒྲགས་ཕེབས་ནས་བཟུང་སྟེ་གནད་དོན་འདིའི་ཐོག་ལ་བཀའ་མོལ་དང་ཨ་ནི་ཅིག་བསམ་ཚུལ་དང་ཨ་ནི་གླེང་སློང་དང་དེ་འདྲ་མང་པོ་ཅིག་བྱུང་བསྡད་པ་རེད། དེ་མ་ཡིན་པའི་གི་ད་ལྟ་འབད་བརྩོན་ཞུས་བསྡད་པ་གཅིག་བྱས་ན་ང་ཚོའི་གི་རེ་བ་རྒྱག་ཡ་ལ་ཕལ་ཆེར་གྲུབ་འབྲས་སོན་གྱི་ཡོད་པ་དེ་རེ་བ་རྒྱག་བསྡད་ཡ་དེའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་དངུལ་ལེན་འཐུས་ཆོག་པའི་གི་ཨ་ནི་ག་རེ་ཟེར་དགོས་ཆོག་མཆན་ཡོད་བསྡད་རྒྱུ་དེའི་གི་དངུལ་ཁང་གི་ཨ་ནི་ཨང་གྲངས་དེའི་གི་དེ་འདྲའི་སྒང་ལ་ཨ་ནི་ཅིག་ཨིན་ཇི་སྐད་ལ་མ་སོང་སི་ཝེབ་མེ་ཤིན་ལབ་བྱས་ནས་ད་སོ་སོའི་གི་དངུལ་ཡོད་བསྡད་རྒྱུ་ད་དེང་སང་ཀཱར་ཌི་ཟེར་ནས་ད་ཅིག་ཤོག་གུ་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་དེ་ཨ་ནི་ཡོ་བྱད་དེ་གི་ནང་ལོགས་ལ་འཕྲུལ་ཆས་དེ་གི་ནང་བརྡར་ཡོང་དུས་སྒང་ལ་དེའི་ཕར་དངུལ་བཏང་ཡ་ཡོད་ས་དེ་འདྲའི་གི་ཨ་ནི་སི་ཝེབ་མེ་ཤིན་མར་དེ་རྡ་རམ་ས་ལ་རང་ནས་ཨ་ནི་ཅིག་འབྲེལ་བ་བྱེད་པའི་ཐོག་ནས་དངུལ་ཁང་ཡོད་བསྡད་རྒྱུ་དེ་ཚོ་ནས་མར་སི་ཝེབ་མེ་ཤིན་འཁྱེར་ཡ། དེ་ག་ནང་བཞིན་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་དངུལ་བཅུག་བཞག་རྒྱུ་གི་དངུལ་ཁང་ཁོ་རང་ཚོ་ལ་འབྲེལ་བ་བྱེད་པའི་ཐོག་ནས་ཨ་ནི་ཅིག་ཡང་དེ་ནས་དངུལ་རྐྱང་གང་ཐུབ་ཐུབ་རག་ཐུབ་པའི་གི་འབད་བརྩོན་ཞུ་ཡ། ཨ་ནི་ལྷག་དོན་དུ་ཆོས་ཞུ་བ་རྣམ་པའི་གི་ངོས་ནས་ད་འདི་ག་རེ་གནང་དགོས་ཡོད་ན་ད་ཚང་མས་གི་དེ་མཁྱེན་གྱི་ཡོད་རེད། ད་འདི་ཡིན་དུས་ག་ལ་རྒྱ་གར་གཞུང་རང་གི་ལམ་སྟོན་ག་འདྲ་ག་འདྲ་ཕེབས་ཀྱི་འདུག་རྒྱ་གར་གཞུང་གི་ཨ་ནི་འདི་གི་ཐོག་ལ་ཨ་ནི་ཅིག་དགོངས་པ་ག་འདྲ་བཞེས་གནང་གི་འདུག་དེ་ཚོ་ལ་བརྩི་བཀུར་ཞུ་བའི་ཐོག་ནས་དེ་ཚོ་ལ་གཟིགས་ཀྱི་གཟིགས་ཀྱི་དེ་ཚོ་ལ་ཐུགས་ཞིབ་གནང་གི་གནང་གི་ཐོག་ནས་ཨ་ནི་སོ་སོའི་གི་ད་ཅིག་དངུལ་རྐྱང་གི་ཕྱག་ལས་གནང་ཕྱོགས་འདི་གི་ཐོག་ལ་གོམ་པ་རྒྱབ་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། དེ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ད་ག་རང་ལམ་སྟོན་ཟེར་ན་རེད་འདུག་ཞུས་བསྡད་ཡོད་རེད། ཨ་ནི་མ་གིའི་གནས་མཆོག་རྡོ་རྗེ་གདན་རང་ལ་ཨ་ནི་ཅིག་ད་རྩ་བའི་ད་ལྟའི་གི་ཆ་ལ་ཕལ་ཆེར་ATM་བཙུགས་དུས་ག་ལ་ཡོད་བསྡད་ཡོད་ད་ཅིག་འཕྲུལ་ཆས་ཀྱི་སྟབས་བདེའི་དངུལ་འདོན་འཕྲུལ་ཆས་དེ་རོ། ལའང་དངུལ་བཏོན་ཆོག་པའི་གི་འཕྲུལ་ཆས་ཀྱི་བརྒྱུད་ནས་ཨ་ནི་དངུལ་ལེན་ཡག་གི་འདི་བཙུགས་དུས་ག་ལ་ཡོད་བསྡད་རྒྱུ་ཕལ་ཆེར་ལྔ་དྲུག་ཅིག་ཡོད་བསྡད་འདུག་ད་འདིའི་སྒང་ལ་སྣོན་པའི་འཕར་མ་ཁ་སང་དེ་སྔ་ང་ཚོ་རྫོང་དཔོན་མཉམ་དུ་ཚོགས་འདུ་འཚོགས་པའི་སྐབས་ལ་རྫོང་དཔོན་གྱིས་ཨ་ནི་བོདྷ་ག་ཡ་མངའ་ཁུལ་གྱི་ཨ་ནི་ག་རེ་ཟེར་བ་ད་ཅིག་དངུལ་ཁང་གི་གཙོ་འཛིན་ཟེར་ན་རེད། དེའི་གི་འབྲེལ་ཡོད་ཀྱི་ད་ཅིག་ལྷག་དོན་དུ་SBI State Bank of India དེའི་གི་གཙོ་འཛིན་ཁོ་རང་ཚོ་སྐད་བཏང་བྱས་ནས་ད་ATM མེ་ཤིན་ག་ཚད་བཙུགས་ཐུབ་ཀྱི་རེད། དངུལ་ལེན་ས་གི་ཨ་ནི་འཕྲུལ་ཆས་དེ་ག་ཚད་བཙུགས་ཐུབ་ཀྱི་རེད། འཕར་མ་མོ་བཱིལ་འདུག་སེ་བསྐྱོད་ནས་འགྲོ་ཐུབ་མཁན་དེ་འདྲས་ག་ཚད་བཙུགས་ཐུབ་ཀྱི་རེད། ཡང་མའི་ཀྲོ་ལབ་བྱས་ནས་ཡང་མེ་ཤིན་ཆུང་བ་དེ་འདྲས་རིགས་ག་ཚད་བཙུགས་ཐུབ་ཀྱི་རེད། དེ་འདྲས་ཀྱི་ཐོག་ལ་བཀའ་བསྡུར་དང་བཀའ་སློབ་མང་པོ་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་གནང་སོང་། ཨ་ནི་སྐབས་དེ་དུས་ཕལ་ཆེར་20ཙམ་ཅིག་འཕར་མ་བཙུགས་ཡག་གི་དེ་འདྲས་ཀྱི་བཀའ་བསྡུར་འདུག་སེ་བྱས་ནས་གནང་སོང་། ཨ་ནི་ད་ལྟའི་ཆ་ལ་ཁ་སང་ད་ལྟ་སྲིད་སྐྱོང་མ་གི་ཕེབས་ཡོད་རེད། སྲིད་སྐྱོང་གིས་ས་གནས་ཀྱི་རྫོང་དཔོན་ལ་འདུག་གསལ་པོ་ཞེ་པོ་ཅིག་ཐོག་ནས་འདུག་སེ་བྱས་ནས་བཀའ་མངགས་གནང་ཤག་ཏོ་ཅིག་ད་ད་ལན་གྱི་དུས་འཁོར་ཅིག་དེའི་ནང་ལོགས་ལ་ཡ་ད་ད་ལན་ང་རང་ཚོ་ལས་རིམ་ད་ཚོའི་ད་ལྟ་ལས་རིམ་ད་ག་རང་ཅིག་ད་ཆོས་ཞུ་བ་ཚོའི་ངོས་ནས་ཅིག་ད་དོ་སྣང་དང་ཡིད་གཟབ་ག་རེ་གནང་དགོས་པ་ཆགས་དུས་ཙམ་པ་ཡ་ཅིག་དུས་འཁོར་ཅིག་སྤྱི་ཡོངས་ནས་ད་གོ་སྒྲིག་ཚོགས་ཆུང་ངོས་ནས་ད་ལས་དོན་གོ་སྒྲིག་གནང་ཡ་དེ་འདི་གནང་གི་ཡོད་རེད། ད་དུས་འཁོར་ཅིག་ཚགས་ཚུད་པོ་དང་ཡོང་ཡ་དེ་ཆོས་ཞུ་བ་ཅིག་རག་ལས་དུས་ཙམ་པ་ཡ་ཆོས་ཞུ་བ་ཅིག་བཅར་མཁན་ཅིག་གི་ངོས་ནས་ཆ་ནས་ད་རེས་ཀྱི་དུས་འཁོར་ཅིག་དུས་ཡུན་དེའི་ནང་ལོགས་སོ་སོའི་ངོས་ནས་སྒེར་ངོས་ནས་ཡིད་གཟབ་གནང་དགོས་ཡ་དང་དོ་སྣང་གནང་དགོས་ཡ་ཅིག་སྤྱི་ཡོངས་ལ་ཡང་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ལམ་སྟོན་ག་རེ་གནང་ཡོད་ན། ལགས་འོང་། ད་ཆོས་ཞུ་བ་རྣམ་པ་ཚོ་ལ་ད་ལམ་སྟོན་ཟེར་ན་རེད། རྩ་བའི་ད་ཆོས་ཞུ་བ་རྣམ་པ་ཚོ་གི་མ་མཁྱེན་པ་དང་མ་རྟོགས་པ་དེ་འདྲ་གང་ཡང་ཡོད་མ་རེད། ད་གོ་སྒྲིག་ཚོགས་ཆུང་ངོས་ནས་འབོད་སྐུལ་རང་གི་ཚུལ་དུ་ཞུ་ཡ་གི་གནས་སྟངས་ཅིག་ཆགས་བསྡད་འདུག་ད་རིང་ཁྱེད་ཀྱི་དྲི་བ་དེ་འདུག་སེ་བྱས་ནས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཆོས་ཞུ་བ་ངོས་ནས་དཔེར་ན་ད་རིང་གི་དུས་འཁོར་དབང་ཆེན་གྱི་དུས་ཡུན་འདི་གནང་ས་དེ་ད་གནས་མཆོག་རྡོ་རྗེ་གདན་བི་ཧར་གྱི་མངའ་སྡེ་ནང་ཆགས་བསྡད་ཡོད་རེད། བི་ཧར་མངའ་སྡེ་གི་ད་ཉེ་བའི་ཆར་ཟེར་ན་རེད། ད་ལོ་ཤས་ནས་ཨ་ནི་མངའ་སྡེ་ཁོ་རང་རང་ཨ་ནི་ཆང་རག་མེད་ས་གི་ལུང་པ་ཆགས་བསྡད་ཡོད་རེད། ཡང་སྐབས་དེ་དུས་ཡང་ང་ཚོ་ཆོས་ཞུ་བ་ཁ་ཤས་ཡང་ཆང་རག་ལ་ཅིག་འདོད་པ་དང་དེ་ལ་ཡང་ཅིག་དེ་རག་ཐབས་ལྟ་ཡག་གི་འཚོལ་ཐབས་དེ་འདྲ་བྱེད་བསྡད་པ་ཡིན་ན་དོན་མེད་ཀྱི་ད་སོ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 ་མིང་ཆེན་བཟོ་ཡག་དང་ཡང་དེ་འདྲའི་གི་ཐོག་ལ་དཀའ་ངལ་སླེབས་ཡག་དང་དེ་འདྲའི་གི་ཁྲིམས་དམ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་གནས་བབ་ནང་བྱས་ཙང་དེ་ཚོ་གི་ཐོག་ལ་རྩ་བ་ཉིད་ནས་ད་ཅིག་ལྷ་རབ་ཏུ་བྱུང་བ་ནི་ད་རེས་དུས་འཁོར་དབང་ཆེན་འདི་ཨ་ནི་རྒྱལ་སྤྱི་གི་ལོ་གསར་པ་འདུག་སེ་བྱས་ནས་ཡང་འདི་ཡིན་དུས་ག་ལ་སོ་སོའི་གི་ངོས་ནས་ད་ང་ཆང་རག་དང་ཐ་མག་དང་དེ་ཚོ་ད་འཐུང་གི་མེད། ད་ང་བཞག་གི་ཡིན་བསམ་པའི་གི་སོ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 ་གི་ད་ཅིག་མནའ་སྐྱེལ་མ་དགོས་པའི་ཐོག་ནས་སོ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 ་གི་དམ་བཅའ་ཐུབ་པ་ཡིན་ན་ནི་རྩེ་ཕུད་རེད། རྩེ་གྲ་རེད། དེ་མེད་ན་དེའི་དུས་ཡུན་རིང་འདི་ལ་ད་ང་འདི་ལོང་གི་མེད། འདི་ལོངས་སུ་སྤྱོད་གི་མེད་བསམ་པའི་གི་ཐོག་ནས་ད་ལྟ་ནས་སོ་སོ་སེམས་ཀྱི་ནང་ལོགས་ལ་ཆོད་སེམས་བརྟན་པོ་གི་ཐོག་ནས་མ་གི་ཕེབས་དགོས་རེད་ལབ་ནས་འདི་གཅིག་གི་ཞུ་འདོད་ཡོད། ཨ་ནི་དུས་ཡུན་འདིའི་སྐབས་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་བྱེད་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་དཀར་སྐྱོང་གི་ཐོག་ལ་ག་ཚོད་ཡིན་ན་འབད་བརྩོན་བྱེད་དགོས་ཡ་དང་ཤ་དང་ཨ་ནི་ཅིག་དམར་པོའི་གི་ཟས་རིགས་ལ་ང་ཚོ་འཛེམ་དགོས་ཡ་གི་ཨ་ནི་འདུག་སེ་བྱས་ནས་ང་ཚོ་འབོད་སྐུལ་ཞུས་བསྡད་ཀྱི་ཡོད། དེ་ད་དུས་འཁོར་དབང་ཆེན་གྱི་ད་ལྟ་གོ་སྒྲིག་བྱེད་པའི་སྐབས་ལ་ད་ང་ཚོ་མི་ཚོགས་ཆེན་པོ་ཡོང་གི་རེད། མི་ཚོགས་ཆེན་པོ་ཡོང་དུས་སྒང་ལ་ཨ་ནི་ཅིག་གི་ལྷག་དོན་དུ་ད་ཅིག་ཆོས་ར་ནང་ལ་ཡར་ཞུགས་ཡོང་དུས་སྒང་ལ་ཅིག་ང་སྔོན་ལ་ཐར་དགོས་འདུག་ང་སྔོན་ལ་ཐར་དགོས་འདུག་ཟེར་ལབ་བྱས་ནས་ཅིག་འཚང་ཁ་ཤིག་ཤིག་བྱས་ཏེ་དེའི་རིགས་དེ་བྱེད་མ་དགོས་བྱས་ལྷོད་ལྷོད་བྱས་ནས་འགྲོ་བ་ཡིན་ན། འཚང་ཁ་བརྒྱབ་བསྡད་ཡས་ཀྱི་དུས་ཚོད་ལས་ལྷོད་པོ་བྱས་ནས་འགྲོ་བྱས་ནས་སོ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 ་རྒྱལ་སྒོ་ག་བ་ནས་ཡིན་ནའི་དེ་ནས་ཕེབས་བྱས་ནས་ཆོས་ར་ནང་ལ་ཡར་ཕེབས་ཐུབ་པ་ཡིན་ན་གཞན་ལ་དཀའ་ངལ་མ་ཡོང་། སོ་སོ་ལ་དཀའ་ངལ་མ་ཡོང་ཡ། འདི་འདྲའི་ནང་ལོགས་ལ་ཡང་སྤུ་གུ་ཆུང་ཆུང་དང་མི་རྒན་པ་དང་དེ་འདྲའི་ལ་བརྡབ་གསིག་འགྲོ་སྲིད་པ་རེད། དེ་ཚོ་མ་ཡོང་ཡ། དེ་ཚོ་འབད་བརྩོན་བྱེད་དགོས་ཡ་དང་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད། ཨ་ནི་སོ་སོ་རང་ངོས་ཀྱི་ཐོག་ནས་ད་ཅིག་ཕ་གིའི་མི་ཚོགས་མང་པོ་ཅིག་ཚོགས་ཡོང་དུས་སྒང་ལ་དེ་བ་ལ་ད་ཅིག་མཁའ་རླུང་དང་ག་རེའི་ཐོག་ལ་ཡིན་པ་ཡིན་ན་ཅིག་ཡང་ཏོག་ཙམ་ཅིག་ནམ་རྒྱུན་དང་མ་འདྲ་བ་ཏོག་ཙམ་བཙོག་པའི་གི་གནས་སྟངས་ཅིག་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་སྒང་ལ་ད་སོ་སོ་ཁ་ལ་ཁ་རས་བཀབ་ཡ་དང་། ཁ་རས་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཕ་གིའི་སྨན་ཁང་ཡོད་བསྡད་པ་དེ་ནི་རིན་མེད་ཀྱི་བཀྲམ་ཡ་རེད། ཕ་ད་ལྟ་མང་ཐག་ཆོད་ཅིག་དེ་ནི་ལྡི་ལི་ནས་གཟིགས་བྱས་ནས་མར་འཁྱེར་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་དེ་བཀྲམ་ཡ་དེ་ཚོ་བཞེས་ཐུབ་ཡ་བཞེས་བྱས་ནས་ཁ་རས་བཀབ། ད་ག་ནང་བཞིན་གཡས་གཡོན་དེ་བ་ལ་ཚ་བོ་མ་བཟོ་ཡ། ད་རིང་འདྲ་བོ་ཆ་བཞག་པ་ཡིན་ན་གསུང་ཆོས་ར་བ་ནང་ལོགས་རང་ལ་ཕལ་ཆེར་གསང་སྤྱོད་80། ཨ་ནི་གཅིན་པ་རང་བཏང་ས་ཕལ་ཆེར་60། ཨ་ནི་གསང་སྤྱོད་100་ལྷག་ཙམ་འདི་འདྲ་བྱས་བྱས་ནས་160་དེའི་སྒང་ལ་འདི་འདྲ་བྱས་བྱས་ནས་200་མ་ཟིན་ཙམ་ཅིག་གི་གསང་སྤྱོད་ལ་གཅིན་པ་དང་གསང་སྤྱོད་ར་བའི་རང་ནང་ལ་བཟོས་བཞག་ཡོད་རེད། གསུང་ཆོས་ར་བའི་ཕྱི་ལོགས་ལ་ཨ་ནི་སྔོན་ནས་ཡོད་བསྡད་རྒྱུ་གི་གཅིན་པ་བཏང་ས་དང་གསང་སྤྱོད་ཁག་ཡོད་རེད། ད་ག་ནང་བཞིན་ཕྱོགས་གཉིས་ཀ་ལ་ཡོད་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་མངའ་སྡེའི་རྫོང་གི་རྫོང་དཔོན་གྱིས་དབུ་ཁྲིད་པའི་ཐོག་ནས་ཁོང་ཚོའི་གི་ཚོགས་ཆུང་ངོས་ནས་ཡང་གཅིན་པ་བཏང་ས་དང་དེ་འདྲའི་གསང་སྤྱོད་ག་བ་ག་ས་རྒྱབ་ཡག་གི་འཆར་གཞི་ཟེར་ན་ལས་གཞི་འདི་འགྲོ་བཞིན་པའི་གི་གནས་སྟངས་ཆགས་བསྡད་པ་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཏོག་ཙམ་བཟོད་སྒོམ་ཅིག་བྱས་བྱས་ཨ་ནི་ག་བ་བཏང་ས་དེ་ད་ག་རང་ལ་འདུག་བྱས་ནས་ཅིག་གཅིན་པ་བཏང་ཡག་དང་འདི་གནང་རོགས་བྱེད་ཟེར་ལ་འདི་འབོད་སྐུལ་ཞུ་ཡ་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་ཨ་ནི་ཅིག་ཕྱོགས་ག་བ་ག་ས་ལ་ད་ཅིག་ཧེལཔ་ལའིན་ཟེར་ན་རེད། ད་ཅིག་ཛ་དྲག་གི་སྐབས་ཀྱི་ཨ་ནི་ཛ་དྲག་གི་སྐབས་ལ་ད་གནས་སྟངས་འབྲེལ་བ་ཆགས་ཡོང་དུས་སྒང་ལ་འབྲེལ་བ་བྱེད་དགོས་ཡ་གི་གནས་སྟངས་ཆགས་ཡོང་དུས་དེ་ཚོ་གི་ནང་ལ་ད་སྐོར་སྲུང་བ་ཡིན་ན་རེད། མེ་གི་ཡིན་པ་ཡིན་ན་རེད། འཕྲོད་བསྟེན་གྱི་ཡིན་པ་ཡིན་ན་རེད། ད་ག་ནང་བཞིན་དེ་ཚོ་ཚང་མས་གི་ད་རྒྱ་གར་དང་དབྱིན་ཇི་དང་བོད་སྐད་དེ་གསུམ་ནང་ལོགས་ལ་དེའི་གི་ཨ་ནི་ཅིག་ཧེལཔ་ལའིན་དེ་ཛ་དྲག་གི་འབྲེལ་བ་བྱེད་ས་དེ་ཨ་ནི་ང་ཚོ་བོད་པའི་གི་ཚོགས་ཆུང་གི་མི་ཡོད་བསྡད་པ། ཨ་ནི་མངའ་སྡེ་རྫོང་དཔོན་གྱི་ཨ་ནི་འོག་ལ་བཀོད་ཁྱབ་ཡོད་བསྡད་པའི་SP་ཨ་ནི་ག་རེ་ཟེར་སྐོར་སྲུང་གི་སྤྱི་ཁྱབ་པ་ཁོ་རང་ཚོ་དང་འབྲེལ་བ་ཡོད་བསྡད་པ་དེ་འདྲའི་གི་བསྐོ་བཞག་བྱེད་བཞིན་དེ་འདྲའི་གི་མི་སྣ་ཆ་ཚང་གི་ཁ་པར་ཨང་གྲངས་དེ་ག་བ་ག་ས་ཕྱོགས་བཞི་མཚམས་བརྒྱད་དུ་ཕྱིན་སྦྱར་ཡོང་གི་རེད། དེ་འདྲའི་གི་ཐོག་ལ་ཐུགས་སྣང་གནང་ཡ་དང་དེ་ཚོ་ལ་གཟིགས་པའི་ཐོག་ནས་ཨ་ནི་འབྲེལ་བ་བྱེད་དགོས་ས་ལ་ལམ་སང་འབྲེལ་བ་བྱེད་ཡ་དང་། ཨ་ནི་ཞལ་འདེབས་བསྡུ་ཡ་གི་རྩིས་གཞི་དེ་བོད་མི་སྒྲིག་ད་ལྟ་ཞལ་འདེབས་བསྡུ་རུབ་བྱེད་མཁན་རང་དེ་ཕ་གིའི་གསུང་ཆོས་གནང་ས་གི་ཨ་ནི་གསུང་ར་གི་ཕྱི་ལོགས་ལ་དེ་ནི་མར་བང་བསྒྲིགས་ནས་བཞུགས་བསྡད་ཡོད་རེད། ད་ག་རང་ལ་ཞལ་འདེབས་གནང་ཡ་རེད་མ་གཏོགས་གཞན་ཡང་སོ་སོ་གུར་སྡོད་ས་དང་སྡོད་སྒར་དང་དེ་བ་ནང་དེ་བ་ལ་ཡོང་བྱས་ནས་ཨ་ནི། ང་ཚོ་ཞལ་འདེབས་གཅིག་གི་ཨ་ནི་གཞུང་གཅིག་འབྲེལ་ཡོད་གཅིག་གི་ཞལ་འདེབས་བསྡུ་ག་བཏང་ཡོང་བཏང་སོང་མདོག་མདོག་དེ་འདྲའི་འདྲ་བོ་བཤད་བྱས་ནས་ཡོང་བསྡད་མཁན་དེ་འདྲའི་ངས་མ་བྱུང་ཤག་དེ་འདྲའི་རིགས་སུ་གང་ཅིག་བོད་མི་སྒྲིག་འཛུགས་ཀྱི་ངོས་ནས་རེད། གོ་སྒྲིག་ཚོགས་ཆུང་གི་ངོས་ནས་ཞལ་འདེབས་བསྡུ་རུབ་བྱེད་མཁན་དེ་འདྲ་བཏང་གི་མ་རེད། བྱས་ཙང་དེ་འདྲའི་ཡོང་དུས་སྒང་ལ་དེ་ཚོ་སྒང་ལ་དོགས་གཟབ་བྱེད་དགོས་དང་ཐུགས་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་ངའི་དྲན་པ་ལ་འདི་འདྲའི་འདྲ་ཅིག་དྲན་བསྡད་ཀྱི་འདུག་ངས་ཀྱི་ཅིག་འབོད་སྐུལ་ཞུ་ཡ་ཆེན་པོ་འདི་འདྲའི་འདྲ་ཅིག་ཆགས་ཅིག་ད་ལྟ་སྐུ་ངོ་བཀའ་བློན་གོང་ལ་ཡང་གསུངས་སོང་། ཅིག་ད་རེས་ད་མི་སྒེར་ཡ་འབུམ་གཉིས་དང་ཕྱེད་ཀ་ལྷག་ཆོས་ཞུ་བ་འཛོམས་ཡོང་གི་ཡོད་རེད། ད་ལྟ་ཅིག་ད་ཆོས་རའི་ནང་ལ་ཡ་འཛུལ་ཡོང་དུས་སྐབས་པ་ཡ་ནམ་རྒྱུན་འཚང་ཁ་ཤིག་ཤིག་ཞེ་དྲག་ཡོད་ར། རྣམ་པ་ཚོ་ད་རེས་ད་གོ་སྒྲིག་ཚོགས་ཆུང་ངོས་ནས་བདེ་སྲུང་ངོས་ནས་ཅིག་ད་ཆོས་རའི་གི་ཁྱོན་ཡོངས་ལ་ཡ་རྒྱལ་སྒོ་འདྲ་བོ་ཅིག་ད་ག་འདྲས་འདྲ་བོ་ཞིག་ག་ཚོད་འདྲ་བོ་ཞིག་གྲ་སྒྲིག་ཞུས་ཡོད་རེད། འཛུལ་ས་སྡེ་ཚན་དེ་འདྲས་ཡིན་པ་ད་ཅིག་ཡང་ཆ་རྐྱེན་བཟོ་ཕྱོགས་ཐད་ལ་ག་འདྲས་ཡིན་ན་ད། ལའང་ཆོས་ར་ནང་ལོགས་ལ་ཡ་འཛུལ་ས་གི་རྒྱལ་སྒོ་རྩ་བའི་15་འདུག་སེ་བཟོས་གནང་ཤག་དེ་སྔར་ལས་བརྩིས་པའི་གི་མང་རུ་བཏང་བའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེའི་ནང་ལོགས་ནས་14་ཙམ་ཅིག་13་ཙམ་ཅིག་མང་ཚོགས་རང་གི་འཛུལ་ས་གི་གནས་སྟངས་ཆགས་བསྡད་འདུག་ཆོས་ཞུ་བ་རང་གི་འཛུལ་ས་གི། དེ་འདྲ་ཡིན་དུས་སྒང་ལ་ད་རིང་ཆོས་ཞུ་བ་ཨ་ནི་གསུང་ཆོས་ར་བ་འདི་ཕྱོགས་གཉིས་ལ་བགོས་པ་ཡིན་ན་ཕྱོགས་དེའི་ནང་ལོགས་ལ་ད་འདི་ག་རེ་ཟེར་དགོས་སྦ་སྨྱུག་བཏང་བྱས་ནས་ཨ་ནི་སྨྱུག་ཤིང་བཏང་བྱས་ནས་དབྱེ་བ་ཕྱེ་བཞག་ཡོད་རེད། དེ་དབྱེ་བ་ཕྱེ་བཞག་རྒྱུ་ནང་ལོགས་ལ་ཨ་ནི་ཡ་གི་ཡ་སྡིངས་ཆའི་གི་འགྲམ་ལ་གསུང་ཆོས་གནང་ས་གི་སྡིངས་ཆའི་གི་ཐག་ཉེ་བ་དེ་གཡས་གཡོན་ཐམས་ཅད་མང་ཆེ་ལ་ད་ཅིག་ཕྱི་རྒྱལ་ནས་སླེབས་བསྡད་པའི་གི་ཆོས་ཞུ་བ་རེད། དེ་ག་ནང་བཞིན་ང་རང་ཚོ་ད་ལྟ་ནང་བཤད་འཕྲོས་གསུམ་ཆོས་རིག་གི་འོག་ལ་ཡོད་བསྡད་པའི་གི་རྒན་གོག་དེ་ག་ནང་བཞིན་ལོ་གཞོན་ནད་མནར་དེ་ག་ནང་བཞིན་ཨ་ནི་སློབ་ཕྲུག་ད་ཅིག་འགྲོ་ས་མེད་བསྡད་པའི་དཀའ་ངལ་ཡོད་བསྡད་པ། ད་ག་ནང་བཞིན་ད་ལྟ་དགེ་རྒན་ཁག་ཅིག་གིས་ཡང་འདུག་སེ་བྱས་ནས་ཁོ་རང་ཚོ་ལ་ཟུར་དུ་བསྡད་ས་འདུག་སེ་བྱས་ནས་ཞུ་བསྡད་ཡོད། ཁོང་རྣམ་པ། དེ་མ་ཚད་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲི་ཞུ་བ་གི་ལས་བྱེད་རྣམ་པ། ད་ག་ནང་བཞིན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཞུ་བ་རྣམ་པ། ད་ག་ནང་བཞིན་དགེ་འདུན་རྣམ་པ། ཨ་ནི་དགེ་འདུན་གྱི་ད་དགེ་བཙུན་སྔགས་གསུམ་གྱི་སྡེ་གི་ད་ཅིག་སོ་སོ་སོ་ཐོབ་ཁུངས་ཀྱི་ད་བཞུགས་ས་ཚང་མ་གཅིག་ཡོང་ཅིག་དེ་འདྲའི་གི་ཨ་ནི་ར་སྐོར་ཅིག་སྒྲིག་བཞག་རྒྱུ་དེའི་ནང་ལོགས་འདི་ཆ་ཚང་ལ་ཨ་ནི་དཔུང་རྟགས་འདི་འཁྱེར་དགོས་ཀྱི་ཡོད་རེད། དཔུང་རྟགས་འདི་ཨ་ནི་བདེ་སྲུང་ལས་ཁུངས་ཀྱི་རྩ་བའི་གཙོ་བོ་འགན་བཞེས་པའི་ཐོག་ནས་བཟོས་གནང་བསྡད་ཡོད་རེད། ད་ལྟ་མ་གི་བཟོས་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་འཛུལ་སྟངས་འདི་དཔུང་རྟགས་ཀྱི་རྒྱབ་ལོགས་ལ་སོ་སོའི་གི་ཨ་ནི་རྒྱལ་སྒོ་ག་གི་ནང་འཛུལ་ཡ་ཡིན་པའི་རྒྱལ་སྒོ་འདི་གི་ཨང་གྲངས་འདི་བཀོད་བཞག་རེད། ཨ་ནི་རྒྱལ་སྒོ་ཚང་མ་ལ་སོ་སོ་སོ་ཨང་གྲངས་བཀོད་བཞག་རེད། འོང་འདི་རྒྱལ་སྒོ་འདི་ནས་སོ་སོ་འཛུལ་བྱས་ཨ་ནི་དཀའ་ངལ་གང་ཡང་ཡོང་མ་རེད། ཉ་ར་ཉོ་ར་གང་ཡང་མེད་རྒྱུ་བྱས་འདི་འདྲའི་གི་འགྲོ་སྟངས་ཅིག་ད་རིང་འདུག་བྱས་ནས། འགྲོ་སྟངས་ད་མང་ཚོགས་ཆེན་པོ་ཡིན་དུས་ག་ལ་འགྲོ་སྟངས་དེ་འདི་འདྲའི་ཅིག་བཟོས་བཞག་པའི་གནས་སྟངས་ཆགས་བསྡད་ཡོད་རེད། མང་ཚོགས་ད་རྒྱ་གར་ནང་ལ་བཞུགས་མཁན་བོད་པ་མང་ཚོགས་དཀྱུས་མ་ཡོད་ར། ད་ལྟ་སྡིངས་ཆའི་མདུན་ལ་མ་ཡིན་པའི་དེའི་བྱིངས་འདི་གས་དེ་ད་ཅིག་དཔུང་རྟགས་དང་ཕྱག་འཁྱེར་བཟོ་དགོས་ཡ་ཆགས་ཀྱི་ཡོད་མ་རེད་པ། ལགས་རེད། འདི་ལགས་འོང་འདི་ད་ག་རང་རེད་ཤག་ད་ལྟ་ངེད་ཀྱིས་ཞུ་བ་ནང་བཞིན་ཆོས་རའི་གི་ནང་ལོགས་ལ་བར་མཚམས་བཅད་ཚར་ཆོག་གི་རྒྱབ་ཕྱོགས་ལ་མ། དེའི་ནང་ལོགས་ལ་ཨ་ནི་བཞུགས་མཁན་འདི་ཚོ་དཔུང་རྟགས་དང་དེ་འཁྱེར་དགོས་ཡ་དང་དཔུང་རྟགས་དགོས་ཡ་གི་གནས་སྟངས་ཅིག་ད་ལྟའི་ཆ་ནས་བཟོས་ཡོད་མ་རེད། འདི་ཕལ་ཆེར་མི་དགོས་པ་རུ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ཆོས་རའི་ནང་ལོགས་ལ་ཡང་ཆོས་ཞུ་བ་ཚོ་ཡི་བཅར་མཁན་ཚོ་ཡང་ཅིག་ཅ་ལག་འཁྱེར་ཆོག་དང་མ་ཆོག་འགྲོ་དེ་ག་རེ་ཆགས་ཡོད་རེད་ད་རེས། ལགས་འོང་། ད་རིང་དེ་ད་ལྟ་འབྲེལ་ཡོད་ཁག་ལ་བཀའ་འདྲི་ཞུ་བའི་སྐབས་ལ་གལ་ཆེ་ཤོས་དེ་ད་ད་རིང་གི་དུས་ཚོད་ལ་ང་ཚོའི་གཟུགས་པོ་ནས་བྲལ་ཐབས་མེད་པ་དེ་ལག་ཐོགས་ཁ་པར་དེ་རེད་བསྡད་ཡོད་རེད། ལག་ཐོགས་ཁ་པར་དེ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་རའི་ནང་ལོགས་ལ་བཏང་གི་མ་རེད་ལབ་བྱས་ནས་ཁ་གསལ་པོ་རེད་ཤག་དེ་ལག་ཐོགས་ཁ་པར་དེ་ད་ག་ནང་བཞིན་ཕྱི་ལོགས་ལ་བཞག་ས་དང་སྤྱོད་ས་ཡ་དེ་འདྲའི་གི་ཆ་རྐྱེན་གང་ཡང་མི་འདུག་དེ་གསལ་པོ་ཞུ་འདོད་བྱུང་། དེ་མ་ཡིན་པའི་གི་ད་ལྟ་ད་ཆོས་ཞུ་བ་སྐད་ཡིག་གཞན་པའི་ཐོག་ལ་ད་ཅིག་རྒྱ་གར་སྐད་རེད། དབྱིན་ཇི་སྐད་རེད། ད་ལྟ་ང་ཚོ་སྐད་ཡིག་ཁག་18་ཙམ་ཅིག་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གསུང་སྒྱུར་གནང་མཁན་ཁག་18་ཙམ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་གི་ཐོག་ལ་ཨ་ནི་ཅིག་གསན་འདོད་དང་ཉན་འདོད་ཡོད་པ་ན་དེའི་ཨ་ནི་ཊ་རན་ཛིས་ཊར་ཟེར་ན་རེད། FM་རེ་ཌི་ཡོ་ད་རེ་ཌི་ཡོ་ཆུང་བ་དེ་ཨ་ནི་བཞེས་བྱས་དེ་གི་མཉམ་དུ་ཧེཌ་ཕོན་དང་མཉམ་དུ་བཞེས་པའི་ཐོག་ནས་ཨ་ནི་དེའི་ནང་ལོགས་ལ་ད་ལྟའི་ཆ་བཏང་ཡག་དང་དེའི་གི་དགོངས་བཞེས་ཡོད་རེད་ཞུ། ལགས་སོ། ཅིག་ཨ་ནི་ད་རེས་ཀྱི་མི་རྒན་རྣམ་པ་ཚོ་གི་ད་ཆོས་ཞུ་བ་ཚོ་ལ་ཡ་ད་སྡེ་ཚན་ཁག་མང་པོ་ཅིག་འདུག་ཚོགས་ཆུང་གློག་རེད། གོ་སྒྲིག་མང་པོ་ཅིག་ཡོད་རེད། ད་རེས་ན་རྣམ་པ་ཚོ་ད་ཨུ་སྒོར་ག་ཚོད་རོ་ཅིག་ད་བོད་མི་སྒྲིག་འཛུགས་ངོས་ནས་གོ་སྒྲིག་ཞུས་ན་ས་གནས་ལས་ཁང་པ་གོང་ཆེན་པོ་ཞེ་དྲག་རེད་བ། རྣམ་པ་ཚོ་ད་རེས་གོ་སྒྲིག་སྡེ་ཚན་ཁག་འགྲོ་ཞུས་འདུག་ལགས་རེད། ད་རིང་ང་ཚོ་རྩ་བའི་ད་ལྟ་ཚོགས་ཆུང་ཁག་ང་རྩ་བའི་ང་ཚོ་ཚོགས་ཆུང་ཁག་དྲུག་བདུན་ཅིག་གི་ཐོག་ལ་བཀའ་མོལ་ཞུ་གི་རེད། ཡིན་ན་དངོས་སུ་ད་ཕྱག་ལས་མར་གནང་ཡོང་དུས་སྒང་ལ་ཕྱག་བསྟར་གནང་ཡོང་དུས་སྒང་ལ་ཚོགས་ཆུང་ཁག་15་ཙམ་ཅིག་15་16་ཅིག་ཆགས་འགྲོ་གི་འདུག་བྱས་ཙང་འདི་ཡོང་དུས་འདིའི་ནང་ལོགས་ནས་ཨུ་སྒོར་ཚོགས་ཆུང་འདྲ་ཆ་བཞག་ན་ད་འདས་པའི་གི་ད་ཟླ་བ་ཁ་ཤས་ཅིག་ནས་ཕྱག་ལས་འདུག་སེ་གནང་བསྡད་ཀྱི་ཡོད་རེད། གུར་དབྱེ་ན་མ་འདྲ་བ་ཕལ་ཆེར་རིགས་བཞི་ཙམ་ཅིག་ད་སྡོད་གནས་ད་ཅིག་སྡོད་ཁང་བཟོས་ན་རེད། དེ་འདྲས་ཀྱི་དབྱེ་ན་མ་འདྲ་བ་བཞི་ཙམ་ཅིག་ཆགས་བསྡད་ཡོད། དེའི་ནང་ལོགས་ལ་ད་པ་ལའི་ཝུཌ་འདི་ང་ཚོའི་གི་ད་གྲངས་འབོར་འདི་ཕལ་ཆེར་ད་280་ཙམ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་འདི་ཌོར་མི་ཊོ་རི་འདི་གུར་ཆེ་ཡ་འདི་80་ཙམ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་EP་ཊེན་ཊི་ད་ལྟ་གུར་རྐྱང་རང་བྱས་ཏེ་དབྱེ་བཅད་མེད་རྒྱུ་འདི་ཁྱོན་བསྡོམས་པས་1200་ང་ཚོ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་མ་ག་དྷ་ལ་800་བྱས། ཨ་ནི་400་དེ་ཕར་ནི་རན་ཇ་ན་ལ་བརྒྱབ་དགོས་རེད། དེ་ག་ནང་བཞིན་སུད་སི་ཀོ་ཊེ་ཇི་འདི་ད་ཁ་སང་སྔོན་མ་ག་ཡིན་ཟེར་ན་ད་ལྟ་འདི་པ་ལའི་འདི་ང་ཚོ་ཡ་300་ཞུས་བྱས་ན་300་ཟེར་བ་ཅིག་ཞུས་པ་རེད། ད་ད་ལྟ་280་ཟེར་བ་ཅིག་ལ་ཁེངས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་སུད་སི་ཀོ་ཊེ་ཇི་འདི་ཁ་སང་ང་ཚོ་100་ཞུས་པ་རེད། དེ་100་གི་མ་འདང་བྱས་ནས་70་ཡར་སྤར་དགོས་ཁེལ་བ་རེད། ད་ད་ལྟ་ང་ཚོ་སུད་སི་ཀོ་ཊེ་ཇི་170་བྱས་ནས་ཁེངས་བསྡད་ཡོད་རེད། ད་ད་ལྟ་གནས་བབ་འདིའི་ནང་ལོགས་ལ་ད་གུར་ག་རེ་ཟེར་དགོས་རེད། སུད་སི་ཀོ་ཊེ་ཇི་དང་པ་ལའི་རུམ་ནང་ལོགས་ནས་ད་ཅིག་EP་ཊེན་ཊི་ད་ད་གུར་ཆུང་བ་དེ་དང་ཨ་ནི་སུད་སི་ཀོ་ཊེ་ཇི་དེ་གཉིས་ཕལ་ཆེར་5་དང་10་བར་ཅིག་ལ་ང་ཚོ་ད་ལྟའི་ཨིན་ཇི་སྐད་ལ་མ་སོང་རི་ཛརབ་བྱས་བྱས་ནས་ང་ཚོ་གི་ད་ལྟ་བཀག་ནས་ ཉར་བསྡད་ཡོད་རེད། བཀག་ཉར་བྱས་ནས་བསྡད་ཡོད་རེད། འདི་ག་རེ་དམིགས་ཡུལ་བྱས་བསྡད་ཡོད་ཟེར་ན། ཕྱི་རྒྱལ་ནས་ཡོང་མཁན་ཆོས་ཞུ་བ་མང་པོ་ཅིག་ལྷག་དོན་དུ་ཕྱི་རྒྱལ་ལབ་དུས་ག་ལ་ཕྱི་རྒྱལ་བ་བོད་རིགས་མ་ཡིན་པ། དེ་འདྲའི་མང་པོ་ཅིག་ང་ཚོ་ལ་འདི་བསྡད་ས་དགོས་ཀྱི་འདུག་ཟེར་ནས་ཞུས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཆགས་བསྡད་དུས་ག་ལ་ང་ཚོ་ད་ལྟ་ཁོང་ཚོས་ཀྱི་ཡིན་ན་ཡང་དངུལ་ཕུལ་ས་དང་དངུལ་སྔོན་ལ་ཡང་ཕུལ་ཡོང་དུས་ག་ལ་ཕུལ་ས་མེད་པའི་གི་དཀའ་ངལ་ཅིག་ཡང་བྱུང་བསྡད་པའི་དེ་འདྲའི་ལ་བརྟེན་བྱས་ནས་5་ནས་10་བར་ལ་འདུག་བྱས་ནས་བཀག་ཉར་བྱས་བཞག་རྒྱུ་དེ་སང་ཉིན་ད་ མཐའ་མ་དེ་ལ་ཚེས་28ཉིན་མོ་ག་ཚད་ད་བཞེས་མཁན་སླེབས་ཀྱི་འདུག་ཨ་ནི་ཚེས་28ནས་ད་30བར་དུ་ང་ཚོ་རྩིས་བརྒྱབ་བྱས་དེ་ནས་ད་བཞེས་མཁན་མི་འདུག་ན་ཨ་ནི་ལྷག་མ་དེ་མར་ཨ་ནི་མང་ཚོགས་རང་ལ་མར་ད་སུ་ཞུ་ག་བཅར་དགོས་ན་འདུག་ཟེར་ནས་ང་ཚོ་མར་བགོ་འགྲེམས་བྱེད་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་གུར་ཆ་ཚང་འགྲོ་ཞིག་ད་ལེན་ཚར་བ། ད་ལྟའི་ཆ་ལ་གུར་ཆ་ཚང་ལེན་ཚར། ངས་ཁ་སང་དབང་ལགས་ཁྱེད་རང་མཉམ་དུ་བཀའ་མོལ་ཞུ་སྐབས་འགའ་ཅན་ལྷག་བསྡད་ཡོད་འདྲ་བ་ཞིག་སྣང་བ་བྱས་ཙང་ངས་ཉི་མ་20བར་དུ་ངས་ཀྱི་གནས་སྟངས་དེ་ཤེས་ཀྱི་མི་འདུག་ལབ་འདི་རེད་བ། ངས་ཁ་སང་རང་དེ་གུར་གྱི་ཚོགས་ཆུང་གདན་འདྲེན་ཞུས་པའི་ཐོག་ནས་ཁོང་རྣམ་པ་ལ་བཀའ་བསྡུར་ཞུ་དུས་སྒང་ལ་ཕལ་ཆེར་ཕལ་ཆེར་ཁེངས་ཚར་བའི་གི་གནས་སྟངས་ཆགས་བསྡད་ཡོད་འདི་གསུངས། ལགས་སོ། གཅིག་དེ་སྔ་ཡིན་པ་ཡིན་ན་ད་2011ལོ་ལ་ཡ་ད་ངས་ནོར་མེད་ན་ལོ་ཚིགས་ད་མི་གའི་སྐྱབས་མགོན་རིན་པོ་ཆེ་སྤྱི་ནོར་གོང་ས་12ལོ་ར། 12ལོ་རེད་ལགས་འོང་། དེ་ཐུགས་དགོངས་ཆོས་ཐེངས་མི་གའི་གནང་དུས་སྒང་པ་ཡ་ད་ཅིག་དཀའ་ངལ་གཙོ་བོ་ཅིག་གུར་ནང་བཞུགས་མཁན་ཚོ་ཆར་པ་བརྒྱབ་པའི་སྐབས་ལ་ཡ་ད་དཀའ་ངལ་ཞེ་པོ་ཅིག་འཕྲད་གནང་རོགས། ལགས་རེད། རྣམ་པ་ཚོ་ད་རེས་གོ་སྒྲིག་ཚོགས་ཆུང་ངོས་ནས་གལ་སྲིད་གནམ་གཤིས་ཡག་པོ་མ་བྱུང་དེ་འདྲས་བྱུང་པ་ཡིན་ན་གུར་ནང་བཞུགས་མཁན་མང་ཚོགས་ཚོ་ལ་ཡ་ཅིག་ད་ཐབས་ལམ་གཞན་འདྲ་ཅིག་ག་རེ་གཟིགས་གནང་ཡོད་ན། རེད། ད་ད་རིང་གི་གཅིག་དེ་ག་རེ་རེད་ཟེར་ན། སྔོན་མ་ཡིན་ན་གུར་འདི་གཅིག་ལ་གཅིག་མཐུད་བྱས་ནས་ཆ་ཚང་འདུག་སེ་བྱས་ནས་ད་གུར་བཟོ་ལྟ་འདུག་སེ་དུས་སྒང་ལ་འདུག་སེ་མཐུད་བྱས་བརྒྱབ་བཞག་དུས་སྒང་ལ་ཤོང་ཚད་དེ་མང་པོ་བྱས། ཡིན་པ་ཡིན་ན་མཐུད་ནས་བརྒྱབ་བཞག་དུས་སྒང་ལ་ཆར་པ་བརྒྱབ་ཡོང་དུས་སྒང་ལ་ཆར་པ་གི་ཆུ་དེ་ཆུ་འགྲོ་མེད་པ་བྱས། ཆུ་ཚང་མ་ནང་ལོགས་ལ་ཡ་ཆུ་ཆ་ཚང་ཡ་ནང་ལོགས་ལ་འཛུལ་བསྡད་པའི་འདི་འདྲས་ཀྱི་དཀའ་ངལ་ཅིག་བྱུང་ཤག་གནད་དོན་གཅིག་གནད་དོན་གཉིས་པ་དེ་སྐབས་དེ་དུས་ཨ་ནི་ས་ཆ་དེ་མར་ཨ་ནི་བསྐྱར་དུ་ཡར་བརྐོས་བྱས་དེ་ནས་དེའི་མར་ཐང་དེ་ཁུ་མཉམ་པོ་བཟོ་ཡག་གི་དེ་འདྲས་ཀྱི་ཅིག་བྱེད་ཡོང་དུས་སྒང་ལ་དེ་གི་ས་ཚང་མ་ཡར་སློག་བཞག་དུས་སྒང་ལ་དེའི་རྐྱེན་པས་ཀྱི་ཨ་ནི་ཆར་པ་བརྒྱབ་ཡོང་དུས་སྒང་ལ་ས་ལ་འདམ་བག་ཆགས་ཡག་ཅིག་ཡོད་ར། དེ་གི་དཀའ་ངལ་གཅིག་འཕྲད་ཤག་རྒྱུ་མཚན་དེ་གཉིས་ལ་བལྟས་བྱས་ནས་ཨ་ནི་དཀའ་ངལ་ཆེན་པོ་བྱུང་ཤག་ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་གུར་ད་ལྟ་EP10འདྲ་བོ་ཅིག་ཡིན་པ་ན་ད་ད་ལྟ་ང་ཚོ་སུད་སི་ཀོ་ཊེཇ་ཡིན་ན་EP10ལས་ཁོ་ཆུ་ཡག་ག་ཚོད་ཐུབ་ཀྱི་རེད། ཁོ་ག་ལ་གང་འཚམ་ཅིག་བརྟན་པ་ཡོད་རེད། དེ་ལས་བོར་རུམ་འདི་དེ་ལས་བརྟན་པ་ཡོད་རེད། ཁོ་རང་ནང་ལོགས་ལ་ད་དུང་མཐོ་ཚད་མ་སོང་ནས་ཨིན་ཆི་8ཙམ་ཅིག་གི་ཨ་ནི་ཤིང་གི་འདི་བཏིང་བཞག་ཡོད་རེད། ནང་ལོགས་ལ་ཁོ་ཡར་བཀྱག་བཞག་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་བོར་རུམ་གྱི་ནང་བཞུགས་མཁན་ཚོ་ཆུ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད་དྲན་གྱི་འདུག་ཆར་པ་དང་འདི། ད་གཞན་ད་ལྟ་སྔོན་མ་གི་ཆུ་མ་ཚོ་ཡག་གི་དཀའ་ངལ་ཆེ་ཡ་དེ་ཆུ་མར་ཤར་རྒྱག་འགྲོ་ས་མེད་དུས་ཆུ་འགྲོ་མེད་དུས་སྒང་ལ་དེའི་གི་དཀའ་ངལ་དེ་ཡོད། དེ་ཡས་ག་ལ་གང་འཚམ་ཅིག་ད་རིང་སེལ་ཐུབ་ཡོད་རེད་དྲན་གྱི་འདུག་ད་དེའི་སྒང་ལ་ས་གི་འདམ་རྙོག་ཆགས་ཡ་དེ་སྔར་ན་སྔོན་མ་ནང་བཞིན་མིན་པ་ད་ལོ་ད་ཅིག་ཆར་པ་དེ་ལྟ་བུ་བརྒྱབ་པ་ཡིན་ན་འདམ་རྙོག་ཆགས་ཡ་དེ་ཡས་ཏོག་ཙམ་ཅིག་སྔར་ལས་ཉུང་ང་ཆགས་ཀྱི་མེད་ན་དྲན་གྱི་འདུག་ད་ལྟ་ས་ཆ་ཁག་ཁ་ཤས་ཁུ་མཉམ་པོ་བཟོས་དུས་སྒང་ལ་ཏོག་ཙམ་ཅིག་མར་ལས་འདི་བྱས་བཞག་དེ་ཡིན་པ་ཡིན་ན་སྔོན་མ་ནང་བཞིན་འདམ་བག་ཤུགས་ཆེན་པོ་ཆགས་ཡ་འདི་ཕལ་ཆེར་ཕལ་ཆེར་ཡོང་གི་མ་རེད་དྲན་གྱི་འདུག་ད་འདིའི་སྒང་ལ་ད་ལྟ་ཉེ་བའི་ཆ་ནས་ཁ་སང་ད་སྲིད་སྐྱོང་མར་ཕེབས་རེད། སྲིད་སྐྱོང་མར་ཕེབས་བྱས་ནས་ཨ་ནི་རྫོང་དཔོན་རང་ལ་ཞུ་ཡ་ལ་ག་རེ་གསུངས་འདུག་ཞུས་པ་ཡིན་ན་ཨ་ནི་དུས་འཁོར་དབང་ཆེན་གོ་སྒྲིག་འགོ་བཙུགས་ཡ་གི་ཉིན་མོ་དེ་གཟའ་ཉི་མ་རེད་ཤག་མཇུག་བསྡུ་ཡ་དེ་གཟའ་ཉི་མ་ཆགས་བསྡད་ཀྱི་འདུག་ཚེས་3ནས་ཚེས་15དེ་ཆགས་དེ་གཟའ་ཉི་མ་ཉི་མ་འཁེལ་བསྡད་ཀྱི་འདུག་ཨ་ནི་དུས་ཡུན་འདིའི་བར་ལ་རྒྱུན་དུ་ཨ་ནི་བི་ཧར་མངའ་སྡེ་གི་ཨ་ནི་སློབ་གྲྭ་གི་winter breakདེ་དགུན་ཁའི་གི་གུང་སེང་དེ་དུས་ཡུན་འདིའི་བར་དེ་ལ་བཏང་བསྡད་པའི་གི་འགྲོ་སྟངས་ཅིག་འདུག་བྱས་ཙང་ད་རིང་བྱུང་བ་ཡིན་ན་འདིའི་དུས་ཡུན་ད་ག་རང་དེ་ཨ་ནི་དགུན་ཁའི་གུང་སེང་དེ་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་སློབ་གྲྭ་ཁག་གི་ད་དེ་ལ་ཉེ་འཁོར་ལ་སློབ་གྲྭ་ཡོད་བསྡད་རྒྱུ་ག་བ་ག་བ་སློབ་གྲྭ་ཡོད་ན་དེ་ཚོ་གི་ནང་ལོགས་ལ་ད་ང་ཚོ་མར་འགྲོ་ཕྱིན་ད་དུང་བསྐྱར་དུ་འདི་གང་ལས་ཀ་ཅིག་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་དྲན་གྱི་འདུག་དེའི་ནང་ལོགས་ལ་ད་དེ་འདྲའི་གི་ཆར་ཆུ་ཆེན་པོ་ཅིག་གི་ཛ་དྲག་གི་གནས་སྟངས་ཆགས་སོང་ན་ཨ་ནི་དེབ་དེ་ག་སློབ་གྲྭ་ལ་སྤོ་ས་རག་གི་འདུག་མི་འདུག་འདི་འབད་བརྩོན་བྱེད་ཡ་ཅིག་ད་ཅིག་ག་ལ་བ་རེད་གོ། ཐབས་ལམ་དུ་ ཐབས་ལམ་ཟེར་ན་རེད། ད་ཅིག་གྲ་སྒྲིག་བྱེད་ཡ་གི་ལམ་ཅིག་འདི་འདྲ་འདྲ་བོ་ཆགས་བསྡད་འདུག་ཞུ་ཡ་ཡིན། ལགས་སོ། ཅིག་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ལས་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ད་ཅིག་ཚོད་དཔག་གནང་ཡ་ལ་ཡ་མི་འབུམ་གཉིས་དང་ཕྱེད་ཀ་ལྷག་ཅིག་ཚོད་དཔག་གནང་གི་འདུག་ཨ། སྔོན་མ་ཡིན་པ་ཡིན་ན་དུས་འཁོར་དབང་ཆེན་དེ་ལ་ཡ་མང་ཚོགས་མང་པོ་ཅིག་ཆོས་རའི་ནང་ལ་མ་ཤོང་པ་བྱས་ད་ལམ་ཁ་ཟུར་ནས་མར་དེ་གནས་སྟངས་ཆགས་པ་རེད། རྣམ་པ་ཚོ་ད་རེས་གོ་སྒྲིག་ཚོགས་ཆུང་ངོས་ནས་ཆོས་རའི་ནང་ལོགས་གལ་སྲིད་མི་དེ་འདྲ་མང་པོ་ཅིག་མ་ཤོང་པ་ཡིན་ན་རྣམ་པ་ཚོ་ད་རེས་ད་གོ་སྒྲིག་གཞན་ད་ཆོས་ར་གི་གོ་སྒྲིག་གཞན་པ་ག་རེ་གནང་ཡོད་ན་ཅིག་ད་ཅིག་ཉེ་འབྲེལ་རེད་དེ་འདྲ། ལགས་རེད། ད་ད་ལྟའི་ཆ་ལ་རེད། ད་ལྟ་དབང་ལགས་ཁྱེད་རང་གསུངས་པ་བདེན་པ་རེད། ད་ཆོས་ར་ནང་ལ་ཤོང་གི་མ་རེད། འདི་ཁོ་ཁ་གསལ་པོ་ཞེ་དྲག་རེད། ད་འདི་ཡིན་དུས་སྒང་ལ་ག་རེ་ད་ལྟའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་འབད་བརྩོན་གནང་འདི་དགོས་སམ། འདི་མཉམ་དུ་ད་ང་ཚོ་གོ་སྒྲིག་ཚོགས་ཆུང་རེད། ད་ནང་བཞིན་ཡང་སྒོས་སུ་ད་རྫོང་དཔོན་དབུ་བཞུགས་ཀྱི་ཐོག་ནས་ཨ་ནི་མངའ་སྡེ་གི་རྫོང་གི་ཨ་ནི་གོ་སྒྲིག་ཚོགས་ཆུང་རེད། མངའ་སྡེ་གཞུང་གི་ཨ་ནི་གོ་སྒྲིག་ཚོགས་ཆུང་རེད། དེའི་གི་ཐོག་ནས་ང་ཚོ་ད་ལྟ་གཅིག་འདི་དུས་འཁོར་ཐང་གི་ཨ་ནི་ག་རེ་ཟེར་དགོས་རེད། གསུང་ཆོས་ཀྱི་སྡིངས་ཆའི་གི་རྒྱབ་ལ་བྷས་པཱརཀ་ཅིག་ཡོད་རེད། བྷས་པཱརཀ་ལ་སྤྱི་སྤྱོད་རླངས་འཁོར་གྱི་འབབ་ཚུགས་ཅིག་ཡོད་རེད། དེའི་དེ་འབབ་ཚུགས་དེ་ཆ་ཚང་གསུང་ཆོས་ཆོས་ཞུ་བ་བཞུགས་ས་བཟོས་བཞག་ཡོད་རེད། དེ་ནི་ཕར་རྒྱབ་ལོགས་ལ་ཕེབས་སོང་ན་ཨ་ནི་Children's Parkལབ་བྱས་ནས་སྤུ་གུ་ཆུང་ཆུང་གི་ད་ཅིག་ནགས་ཚལ་རྩེད་མོ་རྩེ་ས་གི་པཱརཀ་ཅིག་ཡོད་རེད། དེའི་ཆ་ཚང་དུས་འཁོར་ཆོས་ཞུ་བ་བཞུགས་ས་ཆགས་བསྡད་ཡོད་རེད། དེའི་པག་དང་ད་ལྟ་ཚུར་ཕྱོགས་དེ་ལ་ཨ་ནི་ས་ཆ་སྟོང་པ་ད་ལྟ་ཁོང་ཚོ་དེ་ཁ་སོ་ཇ་གན་ནཱཐ་གི་ལྷ་ཁང་ཟེར་ལབ་བྱས་ནས་དེའི་ལྷ་ཁང་དེ་ནས་ཕྱིན་ནས་མ་གི་ནི་རན་ཇ་ན་གི་རྒྱ་ལམ་མ་ཐུག་བར་དུ་གི་ལམ་ཆེན་དེ་ཆ་ཚང་ཨ་ནི་ཨ་ཤྲམ་རོ་ཌི་ལབ་བྱས་ནས་ཨ་ཤྲམ་ལམ་ཆེན་ལབ་བྱས་ནས་དེའི་ལམ་ཆེན་ཆ་ཚང་ཡང་ཆོས་ཞུ་བ་བཞུགས་ས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་བྱེད་དུས་ག་ལ་དེ་དང་མཉམ་དུ་ད་ལྟ་ང་ཚོ་ཚུར་ཕྱོགས་ཕྱོགས་ནས་ད་ལྟ་མཆོད་རྟེན་རིན་པོ་ཆེ་ལ་ཡ་ཕེབས་འགྲོ་ས་གི་ལམ་ཆེན་ད་ག་རང་གི་ཚུར་ཕྱོགས་ཕྱོགས་དེ་ལ་ཕར་ཕྱོགས་དེ་ལ་འདི་ག་རེ་ཟེར་དགོས། ཇའི་པྲ་ཀཱཤ་ཨུ་དི་ཡན་པཱརཀ་ལབ་བྱས་ནས་ཇའི་པྲ་ཀཱཤ་ནཱ་ར་ཡན་ཨ་ནི་ནགས་ཚལ་ལབ་བྱས་ནས་དེ་འདྲས་ཅིག་ཡོད་རེད། དེའི་ནང་ལོགས་ལ་ཁ་སང་ང་ཚོ་ཆོས་ཞུ་བ་ཚོ་བཞུགས་ས་ད་འདི་ཆ་ཚང་ལ་ད་གིན་LED ད་ལྟ་གཟུགས་མཐོང་བརྙན་འཕྲིན་ཆེན་པོ་ཆེན་པོ་ཚོ་སྒར་བྱས་ནས་འདུག་བྱས་ནས་གྲ་སྒྲིག་གནང་ཅིང་ད་གང་ཐུབ་ཐུབ་ཅིག་བྱུང་ཡག་གི་འབད་བརྩོན་འདུག་སེ་བྱེད་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། བཀའ་བློན་མཆོག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་དུས་ཚོད་གནང་བ་ཡིན། སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་རྩ་བའི་ད་རེས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་གཙོ་བོ་གོ་སྒྲིག་གནང་གི་ཡོད་རེད། ད་རེས་ཀྱི་ད་དུས་ཡུན་དེའི་རིང་ལ་ཡ་ད་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་རྒྱ་ཆེ་ཤོས་སྒྲུབ་མཁན་ཞིག་བོད་ཀྱི་གཞོན་ནུ་ལྷན་ཚོགས་འདུག་ཅིང་ཆགས་གནང་གི་འདུག་ཁོ་རང་ཚོ་གི་ད་ཅིག་ད་རེས་ཀྱི་དུས་ཡུན་དེའི་ནང་ལོགས་ལ་ཡ་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་དང་བླངས་པ་230ལྷག་གི་ཐོག་ནས་ཨ་ནི་ད་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་རྒྱ་ཆེན་པོ་ཅིག་འདུག་བྱས་ནས་སྒྲུབ་གནང་གི་འདུག་སྡེ་ཚན་ཁག་མི་འདྲ་བ་དགུ་ཆགས་གནང་གི་འདུག་གཤམ་ལ་ཡང་ང་རང་ཚོའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ལ་ཡང་ཁོ་རང་ཚོའི་གི་ད་རེས་ཀྱི་དུས་ཡུན་འདིའི་ནང་གི་སྤྱི་ཚོགས་ཞབས་ཞུའི་ལས་དོན་སྐོར་ལ་ཡང་ཨ་ནི་འདུག་བྱས་ནས་གླེང་མོལ་ཞུ་གི་ཡིན། ད་ལྟ་དེ་ང་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཡིག་ཚང་ནང་ལ་ཡོད། ད་ལྟ་ང་གཞོན་ནུའི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ལ་ཡ་ད་ད་རེས་ཀྱི་དུས་འཁོར་དབང་ཆེན་དང་འབྲེལ་བའི་སྐོར་ལ་ཡ་ནི་གླེང་མོལ་ཁག་ཅིག་འདུག་བྱས་ནས་ཞུ་གི་ཡིན། ད་འཇིགས་མེད་ལགས་ཐོག་མར་དེ་ངས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཅིག་ད་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་དེ་ཚ་ཚ་འུར་འུར་ངང་ལ་ཡ་སྤེལ་ཡག་འདུག་བྱས་རྣམ་པ་ཚོའི་ངོས་ནས་འགོ་འཛུགས་གནང་ཚར་ཤག་ཨ་ནི་འཇིགས་མེད་ལགས་ཡིན་པ་ཡིན་ནའི་ཉེ་ཆར་མར་ད་ས་གནས་ལ་ཡ་མར་ཕེབས་པ་རེད། ཡར་ཕེབས་ནས་ད་ཅིག་ད་ལན་གྱི་དུས་འཁོར་དབང་ཆེན་དེ་ལ་ཡ་རྣམ་པ་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ནང་ལོགས་ནས་ཅིག་གདོང་ལེན་གནང་དགོས་ཡ་གལ་ཆེ་ཤོས་རོ་ཅིག་ག་རེ་གཟིགས་སོང་ད་ཅིག་ད་ལན། ལགས་འོང་། ད་ད་རིང་དུས་འཁོར་དབང་ཆེན་ཟེར་ཅིག་ང་ཚོ་ཞུ་བའི་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོའི་གི་མི་མང་ད་འདུ་འཛོམས་ཅིག་ཆེ་ཤོས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་ཆོས་ཞུ་བའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་བོད་པ་གཅིག་པོ་ཅིག་མ་ཡིན་པ་ཅིག་ག་ཕྱི་རྒྱལ་གྱི་ཡུལ་མི་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་རྒྱ་ནག་ནས་རེད། ད་ག་ནང་བཞིན་ཨེ་ཤི་ཡ་ནས་མང་པོ་ཅིག་ཕེབས་དུས་ཙམ་པ་ལ་ཡ་ད་རང་བཞིན་གྱིས་ཨ་ནི་ཅིག་གདོང་ལེན་བྱེད་དགོས་ཡ་གི་ཨ་ནི་གནས་སྟངས་ག་རེ་ནས་ཅིག་ཡོང་མ་སྲིད་པ་ཡིན་འདྲ་མང་རེད། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོའི་ངོས་ནས་ད་གང་ལྟར་གལ་ཆེ་ཤོས་དེ་ད་རིང་གི་དུས་འཁོར་དབང་ཆེན་དེ་ཚགས་ཚུད་པོ་ཡོང་ཡས་ད་ཨ་ནི་ཡག་པོ་ཞིག་ནས་ལམ་འགྲོ་ཡོང་ཡག་པོ་ཞིག་ནས་ལམ་འགྲོ་ཡོང་ཡས་དང་དེ་འདྲས་ཀྱི་ཐོག་ནས་འགྲོ་ཐུབ་ཡས་ཀྱི་ད་འབད་བརྩོན་གཙོ་བོ་དེ་དེ་རེད། དེ་ཡིན་དུས་ག་ལས་ད་ད་ལན་ང་ཚོ་སྤྱི་ཚོགས་ཞབས་ཞུའི་གི་ཐོག་ནས་ཨ་ནི་གཙོ་བོ་དེ་ད་དང་བླངས་རེད། ང་རང་ཚོ་དང་བླངས་ད་ཅིག་ད་ལན་230ང་ཚོ་འདུག་སེ་མར་ཁྲིད་དུས་ཙམ་པ་ལ་ཡ་ད་དེའི་ཐོག་ནས་ཨ་ནི་ཅིག་གཞོན་ནུ་ལྷན་ཚོགས་ཀྱི་ད་འགྲོ་སོང་ཡིན་པ་ནི་ག་ལ་གང་འཚམ་ཞིག་རེད། ད་ཡིན་པ་ནི་འགྲོ་སོང་ལ་ཡ་མ་བལྟས་པའི་ཐོག་ནས་ད་གང་ལྟར་སྤྱི་ཚོགས་ཞབས་ཞུ་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་ལ་ཡ་བརྩིས་ནས་ཨ་ནི་ད་རིང་ང་ཚོ་ཅིག་ག་རེ་ཟེར་དགོས་རེད། 230ལབ་དུས་ཙམ་པ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དང་བླངས་ག་ལ་གང་འཚམ་ཅིག་རེད། དེ་བཞིན་དུ་འགྲོ་སོང་ཡིན་པ་ནི་ག་ལ་གང་འཚམ་ཁོ་རང་ཚོ་གི་ཨ་ནི་ཉི་མ་ཉི་མ་ནས་ཉི་མའི་གི་ད་ཅིག་ག་རེ་ཟེར་དགོས་རེད། ཟས་བཅད་ཀྱི་ད་དུས་ཅིག་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལམ་འགྲོ་ཅིག་ཕུལ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོ་ལ་ཡ་ཅིག་ག་ལ་གང་འཚམ་ཅིག་ག་རེ་ཟེར་དགོས་རེད། ད་དངུལ་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཅིག་གདོང་ལེན་བྱེད་དགོས་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་པས་ནས་གོང་དུ་ཞུས་པ་ནང་བཞིན་གལ་ཆེ་ཤོས་དེ་ད་ད་རིང་དུས་འཁོར་དབང་ཆེན་གྱི་ད་ཉི་མ་10 15ཟེར་རེད། དེ་ཨ་ནི་ང་ཚོ་ཚགས་ཚུད་པོ་བྱས་ནས་འགྲོ་ཐུབ་ཡ་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལམ་འགྲོ་ཡག་པོ་བྱས་ནས་ཡོང་ཡ་གི་ད་ང་ཚོ་གལ་ཆེ་ཤོས་དེ་འདི་བརྩིས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན་ལགས། ལགས་སོ། ཅིག་ད་རྣམ་པ་ཚོ་ད་སྤྱི་ཚོགས་ཞབས་ཞུའི་ལས་དོན་ད་རེས་དུས་འཁོར་དབང་ཆེན་དེ་ནང་ལ་སྤྱི་ཚོགས་ཞབས་ཞུའི་ལས་དོན་སྒྲུབ་མཁན་གྱི་ཚོགས་པ་ཆེ་ཤོས་ཆགས་གནང་གི་འདུག་བ། ཅིག་ད་ཆོས་ཞུ་བ་ཅིག་གི་ངོས་ནས་ད་ཅིག་ད་རེས་དུས་འཁོར་དབང་ཆེན་བཅར་མཁན་ཆོས་ཞུ་བ་ཅིག་གི་ངོས་ནས་ཅིག་ད་ཡིད་གཟབ་གནང་དགོས་ཡ་རེད། དུས་འཁོར་དབང་ཆེན་བར་ཡིད་གཟབ་གནང་དགོས་རེད། དོ་སྣང་གནང་དགོས་ཡ་རེད་ཞེས་རྣམ་པ་ཚོའི་ངོས་ནས་ལམ་སྟོན་ག་རེ་གནང་ཡོད་ན། ལགས། ད་ད་ལྟའི་དུས་ཚོད་ལ་ཡ་ད་ཅིག་གལ་ཆེ་ཤོས་གཅིག་དེ་ད་དཔལ་འབྱོར་གྱི་གནས་སྟངས་དེ་རེད། དངུལ་གྱི་གནས་སྟངས། ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཨ་ནི་ད་ལྟ་ཅིག་གཞུང་གི་ད་སྲིད་ཇུས་གསར་པ་ཅིག་ད་ཅིག་ཁ་སང་ད་ཕྱི་ཟླ་11ལ་འགོ་བཙུགས་བྱས་ཨ་ནི་དཀའ་ངལ་ག་ལ་གང་འཚམ་ཅིག་སྤྲད་བསྡད་ཡོད་རེད། དཀའ་ངལ་དེ་བོད་པ་གཅིག་པོ་གཅིག་ལ་མ་རེད། མི་མང་རྒྱ་གར་ནང་ལ་ཡ་ཡིན་པ་ནས་མི་མང་ཚང་མ་ལ་དཀའ་ངལ་ཁྲ་ལ་ཕྲན་བུ་ཅིག་སྤྲད་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཕ་གིར་ལ་ཡ་ག་ཡ་བྱེད་དུས་ཙམ་པ་ལ་ཡ་ཨ་ནི་རྡོ་རྗེ་གདན་ཨ་ནི་ཅིག་ག་རེ་ཟེར་རེད། རྒྱལ་ས་ཆེན་པོ་ཞེ་དྲག་ཅིག་མ་རེད་རོ། དེ་ཡིན་པའི་སོང་ཙང་ཨ་ནི་དེ་ལ་ཡ་ཨ་ནི་མི་འབུམ་གཅིག་གཉིས་ ཧོབ་མ་ལ་འདུག་ཕེབས་དུས་ཙམ་པ་ལ་ཡ་རང་བཞིན་གྱི་དཔལ་འབྱོར་གྱི་ད་དངུལ་གྱི་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་རེད་དྲན་བསྡད་ཀྱི་འདུག་དེ་ཞུ་དུས་ཙམ་པ་ལ་ཡ་ཁ་སང་ངའི་ངོ་དེབ་ཀྱི་རྒྱུན་དུ་ང་ཚོས་ཀྱི་ཡང་གསལ་བསྒྲགས་ཅིག་བཏང་བ་རེད། ད་རིང་བསྐྱར་དུ་མི་མང་ཚོ་ལ་ཞུ་ཡ་ལ་ཡ་ཨ་ནི་དངུལ་གྱི་ཨ་ནི་དེ་ག་རེ་ཟེར་དགོས་རེད། ད་དངུལ་ནས་རང་གྲ་སྒྲིག་བྱས་ནས་ཕེབས་ཐུབ་ན་ཡག་པོ་འདུག་ཟེར་ཅིག་དྲན་བསྡད་ཀྱི་འདུག་ལྷག་པར་དུ་ཨ་ནི་མི་མང་ཕེབས་དུས་ཙམ་པ་ལ་ཡ་ད་ལྡི་ལི་རེད། ད་ག་ནང་བཞིན་ཝཱ་ར་ཎ་སི། ད་ག་ནང་བཞིན་པཊ་ན། ད་ག་ནང་བཞིན་ག་ཡ། དེ་བ་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་རྒྱལ་ས་དེ་ད་རྒྱལ་ས་ཆེན་པོ་ཅིག་ཡིན་དུས་སྐབས་ལ་ཡ་ATM་ཟེར་ནས་མི་འདུག་འདི་མང་པོ་ཅིག་ཡོད་རེད། དངུལ་ཁང་ཡིན་པ་ནས་མང་པོ་ཅིག་ཡོད་དུས་ཙམ་པ་ཨ་ནི་ས་གནས་འདི་ཚོ་ལ་ཡ་ཨ་ནི་གང་ཐུབ་ཐུབ་ཅིག་སོ་སོའི་ངོས་ནས་དངུལ་གྲ་སྒྲིག་བྱས་ནས་ཕེབས་ཐུབ་ན་ཡག་པོ་ཡོད་རེད་ཟེར་ཅིག་དྲན་གྱི་འདུག་དེ་གཅིག་རེད། ད་གཉིས་པ་དེ་ནས་ད་རྡོ་རྗེ་གདན་ཞུ་དུས་ཙམ་པ་ལ་ཡ་ད་ཅིག་གནམ་གཤིས་ཀྱི་ཐོག་ནས་ད་ཅིག་ཞོགས་ཀས་ད་དགོང་དག་ཧང་སང་ངེ་དཔེ་གྲང་མོ་རེད་ཤག་གནམ་གཤིས་དཔེ་གྲང་མོ་རེད་ཤག་ཉིན་གུང་ཡང་ཚ་བ་ཚ་བ་འདྲ་བོ་ཞིག་བྱས། དེ་འདྲའི་གི་ཐོག་ནས་ཡང་ཚ་གྲང་གི་ཐོག་ནས་ཡང་ཅིག་མི་ན་ཚ་ཡོང་མཁན་གྱི་གནས་སྟངས་ཡང་ཡོང་སྲིད་ཀྱི་འདུག་དེ་འདྲའི་ཐོག་ནས་གཟབ་གཟབ་བྱེད་དགོས་ཡ། ད་དུག་ལོག་དེ་ཚོ་དྲོ་པོ་གོན་དགོས་ཡ། ལྷག་པར་དུ་གུར་ནང་ལ་ཡ་བཞུགས་མཁན་ཚོ་གི་ད་མཚན་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཉལ་ཆས་ཟེར་ནས་མི་འདུག་སི་ལི་པིང་བེག་དེ་ཚོ་ཏིས་དྲོ་ཁྱེར་ནས་ཡོང་ཐུབ་ན་ཡག་པོ་ཡོད་རེད་ཟེར་ཟེར་དེ་དྲན་བསྡད་ཀྱི་འདུག་དེ་ནས་འཕྲོད་བསྟེན་དེ་ད་སོ་སོ་ད་ཅིག་ག་རེ་ཟེར་ཚང་མ་ལོག་གི་གཟབ་གཟབ་བྱེད་དགོས་ཡ། ད་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་བཞིན་དུ་སོ་སོ་གི་འཕྲོད་བསྟེན་ལ་ཡ་དོ་སྣང་བྱེད་དགོས་ཡ། ད་ལྷག་པར་དུ་ག་རེ་ཟེར་དགོས་རེད། ད་ཁ་རས་བྱུང་ན་ཁ་རས་ཅིག་ངས་བསྣམས་ཕེབས་ཡ། ད་ད་ག་ནང་བཞིན་དེང་སང་ང་ཚོ་ཅིག་ལ་ལག་པ་འཁྲུ་ཡ་ད་དེ་འདྲའི་གི་ད་ལྟ་སེ་ནི་ཊའི་ཛར་ཟེར་གི་འདུག་བ། དེ་འདྲའི་ཅིག་ཡང་ནི་བསྣམས་ཕེབས་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་ཅིག་དྲན་བསྡད་ཀྱི་འདུག་ལགས་སོ། ཅིག་ད་ལན་གྱི་དུས་འཁོར་དབང་ཆེན་དེ་ལ་ཡ་ད་འཛམ་གླིང་ས་ཕྱོགས་གང་ས་ནས་མི་མང་ཁྲི་ཚོ་མང་པོ་མི་སྒེར་འཛོམས་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་གོམ་པ་ཡ་ཅིག་ད་རྣམ་པ་ཚོའི་ངོས་ནས་རིམ་པས་ནས་རེད། ད་ད་རེས་དང་བླངས་ཞབས་ཞུ་བ་ད་རྣམ་པ་ཚོ་རྒྱུན་ལས་ཚང་མ་བསྡོམས་240་ལྷག་ཙམ་མི་སྒེར་བགོ་འགྲེམས་གནང་གི་འདུག་བ། དེ་ནས་གནང་དུས་གོམ་པ་ཡ་ད་གལ་སྲིད་ད་ང་འདྲ་བོ་ཅིག་ད་ཆོས་ཞུ་བ་ཅིག་ད་དུས་འཁོར་དབང་ཆེན་མི་སྒེར་ག་ཡ་ལ་ཡ་མ་བཅར་དུས་གོམ་པ་ཡ་ད་བབས་ཚུགས་ཁག་ལ་ཡ་མ་གལ་སྲིད་ག་ཡ་གི་བབས་ཚུགས་སླེབས་པ་ཡིན་པ་ཡིན་ན། ཨ་ནི་ཅིག་ད་ང་མི་ངོ་ཤེས་ཀྱི་མེད་པ་ཡིན་ན་ས་གནས་གསར་པ་ཅིག་སླེབས་དུས་གོམ་པ་ཅིག་འབྲེལ་བ་ཞུ་དགོས་ན་ག་འདྲས་ཞུ་དགོས་སྐོར་ཆེ་བོ་རེད། ལའོ་རེད། ད་དེ་དཀའ་ངལ་གཅིག་དེ་འདི་རེད། ད་བབས་ཚུགས་ཁག་དེ་བ་ལ་ཡ་ཨ་ནི་ཅིག་ཕྱི་རྒྱལ་ནས་ཕེབས་མཁན་རེད། ད་ག་ནང་བཞིན་ད་བོད་ནས་ཕེབས་མཁན་རེད། ས་ཆ་གསར་པ་ཡིན་དུས་ག་ལ་ཡ་སྐད་ཤེས་ཀྱི་ཡོད་མ་རེད་བ། དེ་འདྲས་ཀྱི་ཐོག་ནས་དཀའ་ངལ་གཅིག་རིམ་པས་འཕྲད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་ངོས་ནས་རི་ལི་བབས་ཚུགས་ལ་ཡ་ཨ་ནི་ཆུ་ཚོད་24་ང་ཚོ་ཕ་གི་ལ་དང་བླངས་ཁག་ཅིག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བྷ་སི་ཊེ་ཤན་ལ་ཡ་ག་ཡ་ལ་ཡ་ཡང་ཆུ་ཚོད་24་ང་ཚོ་དང་བླངས་འདུག་སེ་ཡོད། དེ་ནས་པཊ་ན་ལ་ང་ཚོ་དང་བླངས་ཁག་ཅིག་འདུག་སེ་འགྲོ་གི་ཡོད། དེ་བཞིན་དུ་ས་གནས་དེ་གསུམ་ལ་ཡ་ང་ཚོ་ཕ་གི་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཡོད་པ་བྱས། དང་བླངས་ངོ་སྤྲོད་བྱེད་ཡ་དེ་ད་ཁོ་རང་ཚོ་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་སྟོད་ཐུང་སེར་པོ་ཅིག་ཡོད་རེད། སེར་པོ་དེ། སྟོད་ཐུང་སེར་པོ་དེ་འདི་ཡིན། ད་རིང་དམིགས་བསལ་གྱི་དེ་སྟོད་ཐུང་སེར་པོ་དེ་ད་ཐེ་ཝན་ནས་ང་ཚོ་འདུག་སེ་མངགས་བྱས། ང་རང་ཚོ་ད་གཞོན་ནུ་ཟུར་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་འདུག་སེ་གནང་བ་རེད། ཨ་ནི་དེ་སྟོད་ཐུང་འདི་སྒང་ལ་ཡ་ཨ་ནི་ངོ་སྤྲོད་ཨང་གྲངས་ཅིག་ཡོད་རེད། ངོ་སྤྲོད་ཨང་གྲངས་དེ་ད་ད་ག་ནང་བཞིན་ཁོ་རང་དང་བླངས་པའི་གི་ད་ངོ་སྤྲོད་ལག་ཁྱེར་འདི་ཆགས་བསྡད་ཀྱི་འདུག་བ། ཨ་ནི་ངོ་སྤྲོད་ལག་ཁྱེར་གྱི་ཨང་གྲངས་དང་སྟོད་ཐུང་གི་ཨང་གྲངས་དེ་ཏག་ཏག་དེ་བསྡད་དགོས་ཀྱི་ཡོད་རེད། ཨོ་འདུག་སེ་བྱས་བྱས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཅིག་ངོ་སྤྲོད་དང་ངོས་འཛིན་བྱེད་ཡ་དེ་འདུག་སེ་ཆགས་བསྡད་ཀྱི་འདུག་དེ་ཞིག་མེད་སོང་ཙང་ད་སྔོན་མ་ཡིན་ན་ཨ་ནི་གཞོན་ནུ་མ་ཡིན་པ་ཡིན་འདྲས་ཅིག་ཡང་ག་རེ་ཟེར་དགོས་རེད། སེར་པོ་གོན་བྱས་འདི་འདྲ་གནས་ཚུལ་ཡིན་འདྲས་བྱུང་ཤག་དེ་བཞིན་ཙམ་པ་ད་རིང་ང་ཚོའི་ངོས་ནས་གང་ཅིག་ག་རེ་ཟེར་དགོས་རེད། བརྟན་པོ་བྱེད་ཡ་དང་གཟབ་གཟབ་བྱེད་ཡ་གི་ཁུལ་ཞིག་རེད། དེ་ཡིན་མེད་སོང་ཙང་ད་མི་མང་རྣམ་པ་ཚོ་གི་ཡིན་པ་ཡིན་ནའི་དོ་སྣང་གནང་རོགས་གནང་བ། ང་ཚོའི་ངོས་ནས་མི་ནས་གང་ཐུབ་ཐུབ་ཅིག་གཟབ་གཟབ་བྱེད་ཡ་དང་རོགས་པ་བྱེད་ཡ་གཅིག་བྱས། ཨ་ནི་ག་རེ་ཟེར་རེལ་ཝེ་སི་ཊེ་ཤན་ལ་ཡ་ཨ་ནི་ང་ཚོ་ད་ལྟ་གསལ་བསྒྲགས་ཡིན་པ་ཡིན་ནའི་ཨ་ནི་ང་ཚོ་ཕ་གིའི་གསལ་བསྒྲགས་ཁང་གི་ཐོག་ནས་ཨ་ནི་བོད་སྐད་ལ་ཡ་ཨ་ནི་ང་ཚོ་བོད་སྐད་ཀྱི་ཐོག་ནས་ང་ཚོ་གསལ་བསྒྲགས་བྱེད་ཡ་གི་ང་ཚོ་འདུག་ཆོག་མཆན་ཅིག་རག་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་ཨ་ནི་རྣམ་པ་ཚོ་དོ་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ལས་ལགས་སོ། འདི་འདྲ་སོང་དུས་རྣམ་པ་ཚོ་ད་ཅིག་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ལ་ཉི་མ་ཚེས་པ་3་ནས་ད་ཅིག་ཚེས་པ་13། 14་བར་དུ་ཆགས་ཀྱི་འདུག་བ། དེ་ཞུ་དུས་གོམ་པ་ཡ་རྣམ་པ་ཚོ་སྤྱི་ཡོངས་ཀྱི་ནང་ད་རེས་ཀྱི་སྤྱི་ཚོགས་ཞབས་ཞུ་ལས་དོན་དེ་ལ་ཡ་རྣམ་པ་ཚོའི་ངོས་ནས་ཅིག་སྡེ་ཚན་ཁག་མི་འདྲ་བ་འདྲ་ག་ཚོད་འདྲ་ཅིག་གོ་སྒྲིག་ཞུས་ཡོད་རེད་ཅིག་ལའོ། ད་ད་རེས་ཀྱི་དུས་འཁོར་དབང་ཆེན་ལ་ཡ་ང་ཚོ་སྡེ་ཚན་དགུ་འདུག་ཆགས་བསྡད་ཀྱི་འདུག་གསལ་བསྒྲགས་ཁང་ད་ཅིག་ད་ལྟ་ཀ་ལ་ཅཀ་ར་མའི་དཱན་ཟེར་གྱི་རེད་བ། ད་ལྟ་དུས་འཁོར་དབང་ཆེན་ཚུགས་སའི་གི་ད་དེའི་གི་འགྲམ་དེ་ལ་ཡ་ང་ཚོ་ད་ཅིག་གསལ་བསྒྲགས་ཁང་ཨ་མ་དེ་དེ་བྱས། དེ་ནས་གསལ་བསྒྲགས་ཁང་གཉིས་པ་དེ་ང་ཚོ་ད་ལྟ་གུར་རྒྱབ་ས་དེ་མ་ག་དྷ་ཡུ་ནི་ཝར་སི་ཊི་དེ་ལ་ཡ་ང་ཚོ་གསལ་བསྒྲགས་ཁང་གཉིས་པ་དེ་བྱས། དེ་ནས་ང་ཚོ་སྡེ་ཚན་གཅིག་དེ་སྣེ་ལེན་ཁང་ལ་ཡ་ང་ཚོ་ཁག་ཅིག་ཡོད། དེ་ནས་ད་ཛ་དྲག་གི་རོགས་རམ་ཟེར་བ། ཛ་དྲག་གི་རོགས་རམ་ནང་ལ་ཡ་སྡེ་ཚན་གསུམ་ཆགས་བསྡད་ཀྱི་འདུག་གཅིག་དེ་ད་ན་ཚ་ཡོང་མཁན་དང་ད་མེ་ཌི་ཀལ་གྱི་དེ་འདྲའི་གི་ཐོག་ནས་ཛ་དྲག་བྱས། གཉིས་པ་དེ་ནས་ད་འདས་གྲོངས་ཡོང་མཁན་དང་དེ་འདྲའི་གི་གནས་ཚུལ་ཡོང་བའི་སྐབས་ལ་ཁོ་རང་ཚོ་ལ་རོགས་པ་བྱས་བྱས། ཨ་ནི་གསུམ་པ་དེ་ད་ལན་ང་ཚོ་དམིགས་བསལ་ཝིལ་ཅེར་གྱི་ད་གྲ་སྒྲིག་ཅིག་བྱས་ཡོད་རེད། ལས་ད་འདི་རུ་རྒན་གོག་ལའོ། རྒན་གོག་ཚོ་ལ་ཡ་ཡར་མར་འཁྱེར་ཡ་ཆེད་དུ་ཝིལ་ཅེར་དང་ད་ག་ནང་བཞིན་ད་ལྟ་ད་ཁ་སང་མར་བཅར་དུས་ཙམ་པ་ཨི་རིག་ཤོ་གི་ད་ལྟ་བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཝིལ་ཅེར་དང་ཨི་རིག་ཤོ་ད་ གཉིས་ཆ་བྱུང་ན་ཟེར་ཟེར་དེ་འདྲའི་ཅིག་བཀའ་མོལ་ཞིག་འགྲོ་དེ་དེ་ཅིག་བྱས། དེ་ནས་མ་ད་ལྟ་ང་ཚོ་རྒན་འཁོགས་དང་ཉམ་ཐག་གི་ད་ལྟ་སྡེ་ཚན་ཅིག་བྱས། ཁོ་རང་ཚོ་ད་ལྟ་ད་ཅིག་ད་རིང་བོད་མི་སྒྲིག་འཛུགས་ཀྱི་ད་ས་གནས་ས་ཐོག་ནས་མང་པོ་ཅིག་འདུག་ཁྲིད་ནས་སླེབས་ཀྱི་འདུག་ཁོ་རང་ཚོ་ལ་ཡང་རོགས་པ་བྱས་ཏེ་འདི་ཅིག་བྱས། དེ་ནས་བབས་ཚུགས་ཁག་ལ་ད་ཅིག་གོང་དུ་ཞུས་ནང་བཞིན་རེད། བབས་ཚུགས་ཁག་དེ་བ་ལ་ཡང་ང་ཚོ་རོགས་པ་བྱེད་ཡ་བྱས། བབས་ཚུགས་ཁག་དེ་ག་ཡ་དང་བོདྷ་ག་ཡ་ལ་གཅིག་པ་ཅིག་མིན་པ་བྱས། ལྡི་ལི་ལ་ཡིན་པ་ཡིན་ནའི་ང་ཚོ་འདུག་རོགས་པ་བྱེད་ཀྱི་ཡོད། ལྡི་ལི་ལ་ཡང་ང་ཚོ་བསམ་ཡས་གླིང་ས་གནས་གཞོན་ནུ་རེད། ད་ག་ནང་བཞིན་རོ་ཧི་ནི་ས་གནས་གཞོན་ནུ་ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་ལྡི་ལི་ལ་ཡང་རོགས་པ་བྱས་ཏེ་ཅིག་བྱས། ཨ་ནི་དེ་ནས་མ་དེ་རེད། བདེ་སྲུང་གི་ད་ང་ཚོ་ད་གུར་སྲུང་སྐྱོབ་བྱེད་ཀྱི་སྡེ་ཚན་ད་ད་ག་ནང་བཞིན་སྤྱི་ཡོངས་ཀྱི་ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ད་དེ་འདྲའི་གི་ཐོག་ནས་འདུག་བྱས་བྱས་ད་ང་ཚོ་ད་རིང་སྡེ་ཚན་དགུ་དེ་འདུག་ཆགས་བསྡད་ཀྱི་ཡོད་ལགས། སྣེ་ལེན་ཁང་ལ་རྣམ་པ་ཚོ་ཕ་གིར་ཡང་གཏན་སྡོད་ཁ་ཤས་དང་བླངས་ཞུ། ལགས་འོང་ལགས་འོང་། སྣེ་ལེན་ཁང་ལ་ཡ་ད་ཕ་གིར་ལ་ཡ་ཆུ་ཚོད་24་ཡང་ཕ་གིར་ལ་ཡ་ང་ཚོ་དང་བླངས་ཁག་ཅིག་ཕ་གིར་ཡོད་པ་བྱས་ལགས་འོང་། ཨ་ལས་ལགས་སོ། འདི་སོང་དུས་ཆུ་ཚོད་24་དུས་ད་དཔེར་ན་ང་ཚོ་ཛ་དྲག་གི་གནས་དཀའ་ངལ་འདྲ་ཅིག་བྱུང་བ་ཡིན་ན་འབྲེལ་བ་ཞུ་དགོས་ཀྱི་ཡོད་རེད་བ། ཞུ་དགོས་དུས་མི་ཚང་མ་ཁ་འཐོར་བསྡད་དུས་རྣམ་པ་ཚོ་གཞོན་ནུ་ལ་ཐད་ཀར་འབྲེལ་བ་ཞུ་དགོས་ན་རྣམ་པ་ཚོ་ཛ་དྲག་གི་འབྲེལ་གཏུག་ཁ་པར་ཨང་གྲངས་ཅིག་རྣམ་པ་ཚོ་གོ་སྒྲིག་གནང་ཡོད་ས་རེད། འདི་ག་རེ་ཆགས་ཀྱི་ཡོད་རེད། དུས་ཁ་པར་ཨང་གྲངས་དེ། ད་ལྟ་འདུག TYC hotline ནང་ནས་འདུག་ཁ་པར་ཨང་གྲངས་གཉིས་འདུག་ང་ཚོ་གྲ་སྒྲིག་བྱས་ཡོད་རེད། ཁ་དང་པོ་དེ་འདི་རེད་ཤག 726-184-1877་འདུག་ཆགས་བསྡད་ཀྱི་ཡོད། ཁ་པར་ཨང་གྲངས་གཉིས་པ་དེ 9006827444་ཟེར་བྱས་འདུག་ཁ་པར་ཨང་གྲངས་གཉིས་ཆགས་བསྡད་ཀྱི་འདི་ཁ་པར་ཨང་གྲངས་དེ་ད་ཁ་སང་ཚེས་10་ནས་བྱས་བྱས་ང་ཚོ་འགོ་བཙུགས་ཚར་བ་རེད། དེ་བཞིན་དུ་ཙམ་པ་ལ་ཡ་ལགས་འོང་། ད་ཚེས་10་ནས་བྱས་ནས་ད་དོ་དགོང་ཅིག་མ་ཚར་བར་དུ་དེ་ཡོད་ཡོད་པ་བྱས། དེ་བཞིན་དུ་ཙམ་པ་ལ་ཡ་རྣམ་པ་ཚོ་གི་དྲི་བ་དྲིས་ལན་ད་ག་ནང་བཞིན་ཅིག་ལམ་སྟོན་ག་རེ་རྣམ་པ་ཚོ་ལ་ཡ་དགོས་འདུག་ན་ཨ་ནི་ཁ་པར་དེ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་རྒྱུན་ལས་གཉིས་ཕ་གིར་ཡོད་ཡོད་པ་རེད། ད་རྡོ་རྗེ་གདན་ལ་ཡོད། དེ་བཞིན་དུ་ཙམ་པ་ཁོ་རང་ཚོ་གིས་ཨ་ནི་དེ་ཁ་པར་དེ་ཚོ་ལེན་ཡ་དང་ཕར་ཨ་ནི་ལན་ཕུལ་ཡ་དང་དེ་ཚོ་ཁོ་རང་ཚོ་གནང་གི་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། གཅིག་ད་རེས་ཀྱི་རྣམ་པ་ཚོ་ད་མ་གིར་ཡ་དུས་འཁོར་དབང་ཆེན་སྐབས་ལ་ཡ་ད་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་སྡེ་ཚན་ཁག་དགུ་ཡོད་རེད། བབས་ཚུགས་དང་དེ་འདྲ་བྱིན་རླབས་གོང་ལ་ཡ་གསུངས་སོང་། འདི་མ་ཡིན་པའི་གཅིག་རྣམ་པ་ཚོ་ངོས་ནས་ཡང་གཅིག་ད་རེས་དམིགས་བསལ་གཅིག་ད་ལྟ་ད་གཅིག་རྡ་རམ་ས་ལ་ནས་ཡང་མར་ག་ཡ་བར་དུ་ཡང་རྣམ་པ་ཚོ་གི་རླངས་འཁོར་གྱི་འགྲིམ་འགྲུལ་གྱི་ད་ལྟ་ཞབས་ཞུ་ཅིག་ཕུལ་གནང་གི་འདུག་ད་ལྟ་འདི་གཅིག་ག་དུས་ནས་འགོ་འཛུགས་གནང་གི་རེད། འདི་ད་ཐེངས་མ་གཅིག་ཡིན་ན་ག་ཚོད་ཡིན་ན་འདི། འདི་ད་ཁ་སང་ང་ཚོ་དེ་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ལ་ཡ་ད་ཕྱི་ལོགས་ནས་ཕེབས་མཁན་མང་པོ་ཅིག་ཡོད་དུས་ཙམ་པ་ལ་ཡ་ཁོ་རང་ཚོ་ཆེད་དུ་ང་ཚོ་གྲ་སྒྲིག་བྱས་པའི་ཁུལ་ཅིག་རེད། དེ་བཞིན་དུ་ད་ཁ་སང་ང་ཚོ་ཐོ་ལེན་དུས་སྐབས་ལ་ཡ་ད་ག་ལ་གང་འཚམ་ཅིག་བྱུང་བྱས་བྷས་གཅིག་དེ་ང་ཚོ་བཏང་ཚར་བ་རེད། དེ་བྱེད་དུས་ད་དེའི་རྗེས་ལ་ཡ་ད་ཕེབས་མཁན་ཚོ་ཡོད་ན་ཐད་ཀར་ང་ཚོ་ལྡི་ལི་ནས་ཕར་བཏང་གི་ཡོད་ཟེར་ཞུ་ཡ་ཡིན་ལགས། ད་རིང་25་ནས་བྱས་བྱས་ང་ཚོ་ལ་ཡ་ལྡི་ལི་ས་གནས་གཞོན་ནུ་ལ་འབྲེལ་བ་བྱས་ན་ཨ་ནི་ལྡི་ལི་ནས་ཁ་ཐུག་རྡོ་རྗེ་གདན་ལ་ཡ་ང་ཚོ་བྷས་གྲ་སྒྲིག་བྱས་ཡོད་ད། རླངས་འཁོར་ག་ཚོད་ཡོད་ན་ད་ཉི་མ་གཅིག་ལ་གཅིག་ཡིན་ན་གཉིས་གསུམ། ད་འདི་ལའང་ཐོ་ལྟ་གི་ལྟ་གི་རེད་བ་ལོ། ད་ཐོ་གཅིག་ག་བྷས་གཅིག་ནང་ལོགས་ལ་ཡ་ད་མི་35་གི་ད་དེ་ཅིག་སིཊ་ཆགས་བསྡད་ཀྱི་ཡོད། དེ་མི་སོང་ཙང་ད་དེ་གང་དུས་ཙམ་པ་ལ་ཡ་ད་བྷས་གཅིག་བཏང་ཡ་རེད་བ། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ད་ཏ་རིག་25་ནས་བྱས་བྱས་ང་ཚོ་ལྡི་ལི་ནས་ང་ཚོ་འདུག་འགོ་བཙུགས་ཀྱི་ཡོད་ལོ། དེ་ནས་མ་ད་བོད་ཀྱི་ད་ལྟ་ང་རང་ཚོ་དབུས་གཞོན་ནུ་ལས་ཁུངས་དེ་ད་ཏ་རིག་18་ནས་ང་ཚོ་ད་སྒོ་བརྒྱབ་བྱས་ད་རྒྱུན་ལས་ཚང་མ་མར་འགྲོ་གི་ཡོད་རེད་བ། དེ་མི་སོང་ཙང་ང་ཚོ་དེ་ནས་མར་རྡ་རམ་ས་ལ་ནས་ད་ཁ་སང་མཐའ་མ་དེ་ད་ཏ་རིག་14་དུ་ཆགས་བསྡད་ཀྱི་ཡོད་ལོ། བྷས་བཏང་ཡ་དེ། ལགས་སོ། ཨ་ནི་གཅིག་ད་ད་ལན་རྣམ་པ་ཚོ་མ་གིར་ཡ་དང་བླངས་ཞབས་ཞུ་ཞུ་མཁན་མི་ཁྱོན་བསྡོམས་པའི་240་ལྷག་ཅིག་འདུག་བྱས་ནས་གོ་སྒྲིག་གནང་འདུག་ཨ། འདི་གསུང་དུས་དགོངས་པ་འདི་གས་དེ་མང་ཆེ་བ་ཅིག་ད་ཅིག་ག་འདྲས་ཡིན་ན་ཡང་རྣམ་པ་ཚོ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཆགས་གནང་གི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད། དེ་ལོ་གྲངས་འདྲ་བོ་བྱས་པ་ཡིན་ན། ལོ་ད་མང་ཆེ་ད་རིང་གཞོན་སྐྱེས་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ཚོགས་མི་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་ད་འབྲེལ་བ་བྱེད་སྟངས་དེ་ང་ཚོ་ས་གནས་གཞོན་ནུ་ལ་ཡང་ང་ཚོ་སྐོར་སྐྱོད་བཏང་བྱས་ཨ་ནི་ས་གནས་གཞོན་ནུ་ངོས་ནས་ཨ་ནི་དང་བླངས་གང་མང་མང་ཅིག་བཏང་རོགས་བྱེད་ཟེར་བྱས་ང་ཚོ་འདུག་སེ་འབོད་སྐུལ་ཞུས་པ་ལྟར་ཨ་ནི་ས་གནས་གཞོན་ནུ་ངོས་ནས་ཁོ་རང་ཚོ་གིས་ད་འདུག་ཐོ་བཏང་བྱས་དང་བླངས་དེ་འདྲས་དེ་འདྲས་ཡོད་ཟེར་བྱས་ཁོ་རང་ཚོ་གིས་ཡར་བཏང་གི་ཡོད་རེད། དེ་མི་སོང་ཙང་ད་ལན་ད་མཐོ་རིམ་སློབ་གྲྭ་ནས་མང་པོ་ཅིག་འདུག་ག་ནང་བཞིན་ས་གནས་གཞོན་སྐྱེས་འདྲ་མང་པོ་ཅིག་འདུག་དེ་ནང་ལས་ད་བུ་མོ་མང་པོ་ཅིག་འདུག་ད་ལོ། དེ་བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་སྣ་ཁ་ཅིག་འཛོམས་པོ་འདྲ་བོ་ཞིག་བྱས། ཨ་ནི་དེ་ནས་ང་ཚོའི་གཙོ་བོ་དེ་ད་གསལ་བསྒྲགས་ཁང་འདྲ་བོ་ཅིག་ཡིན་ན་ད་སྐད་ཡིག་འདྲ་མིན་ཅིག་དགོས་ཡོད་ཀྱི་རེད། དགོས་ཡོད་རེད། དེ་ཡིན་པ་སོང་ཙང་ད་བོད་སྐད་དང་ཨ་ནི་ཅིག་ཨིན་ཇི་སྐད་དང་ཧིན་དི་སྐད་ཡིན་པ་བྱས། འདི་སྒང་ལ་ཡ་ཨ་ནི་ནེ་པ་ལི་སྐད་བྱས། ལ་དྭགས་སྐད་བྱས། ཨ་ནི་ཅིག་མོན་རྟ་དབང་དང་མི་ཡོང་ད་པད་མ་བཀོད་ཁོ་རང་ཚོ་གི་ལུང་པའི་གི་ད་སྐད་བྱས། དེ་ནས་རྒྱ་སྐད་བྱས། འབྲུག་གི་སྐད་བྱས་འདུག་བྱས་ནས་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་ལོ། ལགས་སོ། འཇིགས་མེད་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་ད་རེས་མ་གིར་ད་སང་ན་འཇིགས་མེད་ལགས་མར་ཐད་གནང་ཡར་དང་རྣམ་པ་ཚོ་ད་རེས་དུས་འཁོར་དབང་ཆེན་སྤྱི་ཡོངས་ཀྱི་ལས་དོན་ད་ལྟ་ལམ་ལྷོང་ཡོང་བའི་ངས་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།